པའི་ཆོས་ཉན་ཞེ་ན་འདི་ཞེས་བཤད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། གང་ཞིག་ཐོས་ནས་བསྟན་ཀྱང་དེ་དད་པ། དེ་ཕྱིར་གསུང་གི་བདུད་རྩི་ཆོས་ཀྱི་སྒྲ། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་བཤད་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། འདི་ནི་མ་གྱུར་འགྲོ་བའི་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། བསྒྲུབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཕུལ་ཡོད་ནས་མ་ནི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། འོ་དེ་ནས་གསན་བྱ་དམ་པའི་ཆོས་ལ་དེ་ནི་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་དང་། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་དེ་ནི་ཐབས་ཟབ་མོ། ཐེག་པ་མཆོག་གི་ཆོས་ལུགས། དེ་ནས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་འདུས་པའི་དེ་ནས་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དང་འབྲེལ་བ། དེ་ནས་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་ཆེན་པོ་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་དེ་ནི་གསན་སྙམ་པའི། འོ་ད་དེ་ནས་ཀྱི་དེ་ནི་གསན་ནས་ཉམས་སུ་མྱོང་ན་སྙམ་པའི་དེ་ནི་ཀུན་སློང་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་དེ་ནི། བློ་གི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དེ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། འོ་ད་དེ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱིས་སྒྲུབ་པའི་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱིས་སྒྲུབ་པའི་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱིས་སྒྲུབ་པའི་བློ་སྦྱང་བ་བྱས་ནས་ས་བཅད་གསུམ་ཡོད་པའི་དེ་ནི་དང་པོ་སྐྱེས་བུ་ཆུང་ངུའི་ལམ་གྱིས་སྒྲུབ་པའི་བློ་སྦྱང་བ་དེ་ལ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ་དང་དེ་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར། ད་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་དེ་ནི་བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དང་། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར། ད་ཁ་སང་ཞུས་པའི་དེ་ཚེ་མཚམས་དེ། འོ་དེ་ལས་ཐམས་ཅད་ཀྱི་རྩ་བ་དེ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པའི་འོ་དེ་གི་ས་བཅད་དེའི་ཁོངས་སུ་ཡིན་པ་རེད། ད་དེ་ནས་ཡིན་པ་ཡིན་ཙང་། འོ་དེ་ཡང་དེ་ནས། འོ་ད་དེ་ལྟ་བུ་དེ་ནི་ཁ་སང་གི་ཞུ་མཚམས་དེ་ནས་མ་ཞུས་པའི་དབང་དུ་བཏང་ན། འོ་ད་དེ་ནི་ས་བཅད་ཁོ་རང་ནང་ལ་ཡིན་ན་དེ་དེ་ལས་རྩ་བ་དེ་ནི། དེ་ལས་ཐམས་ཅད་ཀྱི་རྩ་བ་དེ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་ཟེར་ཡིན་པ་ཡིན་ཙང་། ད་ང་རང་ཚོས་ནི་ད། འོ་ད། བདེ་བ་དང་ལེགས་པ་ཐམས་ཅད་ཀྱི་རྩ་བ་དེ་དེ་ནི། ལས་འབྲས་ལ་དེ་ལྟ་བུའི་ཡིད་ཆེས་བསྐྱེད་པ་དེ་ཡིན་པ་ཡིན་ཙང་། དེ་ཡང་དེ་ནི་སྐྱབས་འགྲོའི་བསླབ་བྱ་ཡོད་ན་ནི་ད་གཙོ་བོ་ལས་འབྲས་སྤང་བླང་བྱེད་ཡ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འདི་ཤིན་ཏུ་དེ་ནི་གལ་ཆེན་པོ། འོ་དེ་འདྲ་ཡིན་པ་རེད། འོ་དེ་ཡིན་ཙང་དེ་ལ་དེ་ནི་ད་ཁ་སང་ཞུ་མཚམས་དེ་ནི། འཇམ་མགོན་བླ་མའི་དེ་ནི་ཁ་སང་གི་དེ་ནི་ལུང་འདི་རེད་པ་དང་། དེ་ནི་འཇམ་མགོན་ཙོང་ཁ་པ་ཆེན་པོས་ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བསྟེན་པ་དང་། དེ་ཡི་བསླབ་བྱ་མེད་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་གསུངས་པ་ཡིན་ཙང་། འོ་ད་དེ་ནི་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་གསུངས་པ་ལྟར་རང་ཉིད་ངན་སོང་གསུམ་གྱི་དེ་ནི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ཙམ་གྱིས་མི་ཆོག་པར། ད་དེའི་བསླབ་བྱ་ལ་དེ་ནི་ཚུལ་བཞིན་དུ་སློབ་པ་ཞིག་ད་དགོས་པ་ཡིན། དེ་ཡང་དེ་ནི་སྐྱབས་འགྲོའི་བསླབ་བྱ་རགས་པ་ནི་སྐྱབས་འགྲོའི་སྐབས་ནས་བཤད་པ་ལྟར་ཡིན་ལ། ད་གོང་དུ་འོ་ད་གསུངས་ཟིན་པ་བྱས་ནས། ཕྲ་བ་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེས་ནས་སྤང་བླང་བྱེད་པ་དེ་ཡིན་ནོ། ད་སྐྱབས་འགྲོའི་བསླབ་བྱ་དེ་མ་ནོར་བ་བྱས། ང་རང་ཚོས་སྐྱབས་འགྲོ་རྣམ་པར་དག་པ་ཞིག་ཕུལ་གྱི་ད་བྱས་ཚར་དུས་ག་ལ་དེ་ཙམ་གྱིས་མི་ཆོག་པ་བྱས་ནས། ད་སྐྱབས་འགྲོའི་བསླབ་བྱ་ལ་ཚུལ་བཞིན་དུ་བསླབ་པ་ཡིན་ཙང་དེའི་ནང་ནས་དེ་ནི་བས། ད་ལས་འབྲས་སྤང་བླང་བྱས་ཏེ་ད་ཡིན། ད་ལས་འབྲས་སྤང་བླང་བྱེད་པ་ནི། ད་གསུམ་པ་ལས་འབྲས་ལ་ངེས་པ་རྙེད་པ་སྨོན་པ་ནི། ལས་འབྲས་ལ་ངེས་པ་རྙེད་པ་སྨོན་པ་ནི། དེ་ནི། ལས་འབྲས་ལ་ངེས་པ་རྙེད་པ་སྨོན་པ་ཟེར་ཏེ། ད་ཤི་བའི་རྗེས་སུ་རི་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ངེས་པ་བརྟན་པོ་རྙེད་ནས་ངེས་པའི་ཞེས་པ་ད་འདི་ཡིན་པ་རེད། འདིས་བསྟན་གྱི་ཡོད་རེད། དེ་འདྲ་ཡིན་ཙང་ཤི་བའི་འོག་ཏུ་རི་དང་གྲིབ་མ་བཞིན་དུ་དེ་ནི་ལས་དགེ་སྡིག་གི་དེ་ནི་འབྲས་བུ་ཕྱི་བཞིན་དུ་འབྲང་བས། ཕྱི་བཞིན་དུ་འབྲང་བས། ལས་སྡིག་པ་བསགས་པའི་འབྲས་བུ་ངན་སོང་དུ་སྐྱེ་བ་དང་། ལས་དགེ་བ་བསགས་པའི་འབྲས་བུ་བདེ་འགྲོར་སྐྱེ་བ་སོགས་ལས་འབྲས་ལ་ཡིད་ཆེས་ཀྱིས་དེ་ནས་སྤང་བླང་འཇུག་ལྡོག་ཚུལ་བཞིན་དུ་བྱེད་དགོས་པ་དེའི་བསྟན་པ་བྱས་རྩ་བའི་ཐོག་ནས། དེས་ན་ཡང་ནི་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་བ་ལ་ལས་འབྲས་བསམ་དགོས་པས། ད་ལས་འབྲས་ལ་དེ་ནི་བས་ཡིད་ཆེས་ཀྱི་དད་པ་སྐྱེ་བར་བྱེད་པ་ལ་ནི་ལས་འབྲས་ཡག་པོ་བྱེད་པས། དེ་ནི་འོ་ད་དེ་ངོ་འཕྲོད་དེ་ད་ཤེས་དགོས་པ་ཅིག་ཡིན་པ་ཡིན་ཙང་ད་འདི་ལ་གསུམ། ད་དེ་ལ་དེ་ནས་ལས་འབྲས་སྤྱི་བསམ་པ་དང་ཟེར་ད། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་ཏུ་བསམ་པ་ཟེར་ད་ས་བཅད་འདི་ནས་རེད། ལས་འབྲས་སྤྱི་བསམ་པ་དང་བྱེ་བྲག་ཏུ་བསམ་པ་བསམ་ནས་འཇུག་ལྡོག་བྱ་བའི་ཚུལ་ཟེར་ད་ས་བཅད་གསུམ་གྱི་ཁོངས་སུ་བསྡུས་པ་བྱས། ད་དང་པོ་ལས་འབྲས་སྤྱི་བསམ་པ་དེ་ལ་དེ་ནས་གཉིས། སྤྱི་བསམ་པ་དངོས་དང་སོ་སོར་ཕྱེ་སྟེ་བསམ་པའོ། དང་པོར་ལས་ངེས་པའི་ཚུལ། ལས་ཕལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། དེ་ཟེར་དུས་གང་ནས་ལས་ངེས་པའི་ཚུལ་ཟེར་ད། ལས་དེ་ནི་རྒྱུ་དེ་བསགས་ན་འབྲས་བུ་འདི་འབྱུང་བ་ཟེར་ད། ད་ལས་དཀར་ནག་ག་འདྲ་ཅིག་བྱས་པ་ཡིན་ན་དེ་ལ་འབྲས་བུ་ངེས་པར་དུ་ད་དེ་དང་དེ་འབྱུང་བ་ཟེར་དེ་ལ་ལས་ངེས་པ་རེད། དེ་ནས་ད་ལས་ཕལ་ཆེ་བ་ཟེར་དུས་ལས་དེ་བྱས་ནས་ནི་དེའི་འབྲས་བུ་དགེ་སྡིག་ག་འདྲ་ཅིག་བས་ན་དེ་ནི་ཕལ་ཆེན་པོ་དང་དེ་ནི་ད་རེད་བ་དང་། འོ་དེ་དེ་འདྲ་གི་དེ་ལ་དེ་ནི་ལས་ཕལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ་ཟེར་ཡ་དེ་ཡང་ནི་ལས་དགེ་སྡིག་ལས་དཀར་ནག་ག་འདྲ་བྱས་ཡང་ནི་དེ་ནི་ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། ལས་མ་བསགས་པ་ཡིན་ན་འབྲས་བུ་འབྱུང་བ་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ལས་བྱས་པ་ཡིན་ན་འབྲས་བུ་དེ་བས་ནི་དེ་འདི་བས་འཕྲོ་བརླག་འགྲོ་ཡ་དང་འབྲས་བུ་དེ་མེད་པ་ཆགས་འགྲོ་ཡ་མེད་པ་བྱས་ནས་ལས་ཆུད་མི་ཟ་བ་དེ་ད། དེ་ག་འདྲ་རེད་ཟེར་ན་བཅོམ་ལྡན་འདས་ཀྱིས་ལས་ཀྱི་ཚུལ་བཞིར་གསུངས་པ་གནད་ཤིན་ཏུ་ཆེ་ལ། དེའི་དང་པོ་ལས་ངེས་པ་ནི་ཟེར་ད་ད་གིན་ཡི་གེ་ལས་ངེས་པ་ཟེར་ཏེ་ས་བཅད་དེ་ལས་ངེས་པ་ནི་འདུལ་བ་ལུང་ལས། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་རོ་ཟེར་གྱི་རེད། ད་ལུང་གི་ཁུངས་གཏུགས་ན། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཡ་དེ་གི་ལས་ཅི་འདྲ་ཅིག་བྱས་པ་ཡིན་ན་འབྲས་བུ་དེ་དང་འདྲ་བ་ཅིག་ཡོང་གི་རེད། ལས་དགེ་བ་ཅིག་བྱས་པ་ཡིན་ན་འབྲས་བུ་དགེ་བ་འབྱུང་གི་རེད་མ་གཏོགས་ལས་དགེ་བ་བྱས་པའི་འབྲས་བུ་ལས་སྡུག་བསྔལ་འབྱུང་བའི་རྩ་བ་ཉིད་ནས་ཡོད་མ་རེད། ལས་མི་དགེ་བ་བསགས་པའི་འབྲས་བུ་དེ་ལ་ཨ་ནི་ཁ་སང་དེ་བས་འོ་ད་སྡུག་བསྔལ་ཡོང་གི་རེད་མ་གཏོགས་བདེ་བ་ཡོང་གི་མ་རེད་ཟེར་ཡ་དེ་ལ་དེ་ནི་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། འོ་དེ་འདྲ་ཡིན་པ་ཡིན་ཙང་། བཀའ་དྲིན་ང་རང་ཚོ་གིས་ཕར་བལྟས་བསྡད་དུས་ལས་མི་དགེ་བ་རྐྱང་རྐྱང་བསགས་བསྡད་མཁན་གྱི་རིགས་ལ་ཨ་ནི། འོ་ཁོ་ག་དུས་ནས་བི་གི་ད་བདེ་བ་དང་འོ་ད་འབྱོར་པ་དང་ཅིག་ལམ་འགྲོ་དང་འདི་མང་པོ་ཅིག་ཡོང་བསྡད་པ་རེད་ཅེས་མཐོང་ཡོང་དུས། འོ་ད་ཁོས་མི་དགེ་བ་རྐྱང་རྐྱང་བྱས་པའི་དེ་འབྲས་བུ་ལ་ཁོ་བདེ་བ་རྐྱང་རྐྱང་མྱོང་གི་འདུག་བ་བསམ་ཡང་བསམ་པ་འདྲ་པོ། འོ་ད་ལམ་འགྲོ་ཆེན་པོ་ཡོང་གི་འདུག་བ་བསམ་པ་འདྲ་པོ་ཡོང་གི་རེད་བ། འོ་དེ་ལས་སོ་སོ་རེད་མ་གཏོགས་ཁོས་མི་དགེ་བ་བསགས་པའི་དེ་གི་འབྲས་བུ་དེ་ཨ་ནི་ཁོ་ལ་ད་ལྟ་བདེ་བ་འབྱུང་བ་དང་ལམ་འགྲོ་འགྱུར་བ་དེ་རེད་ཀྱི་ཡོད་མ་རེད། དེ་གཉིས་ཁ་ཁ། དེ་ཁོ་རང་ལམ་འགྲོ་ཡོང་ཡོང་ནས་དེ་གི་གནས་སྐབས་ལ་དཔེ་ད་བདེ་པོ་དང་ལམ་འགྲོ་འགྱུར་བ་དེ་དེ་སྔ་མའི་སྐྱེ་བ་སྔ་མ་ཡིན་ན་རེད། ག་འདྲ་ཡིན་ན་དེ་འདྲ་ཅིག་གི་ཐོག་ནས་དགེ་བ་བསགས་པའི་འབྲས་བུ་དེ་ཡོང་གི་ཡོད། ད་ལྟ་མི་དགེ་བ་བསགས་པའི་གི་འབྲས་བུ་དེ་ལ་མ་འོངས་པ་ལ་དེ་ནས་སྡུག་བསྔལ་འབྱུང་གི་རེད་མ་གཏོགས་བདེ་བ་འབྱུང་ཡས་ཀྱི་གནས་ཡོད་མ་རེད། དེ་འདྲ་ཡིན་ཙང་ལས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་དེ་གི་རེད། མདོ་དྲན་པ་ཉེར་བཞག་ལས་ཀྱང་བྱས་ནས་རྒྱུ་རྣམས་ཅི་འདྲ་བ་ཡི་ནི་འབྲས་བུ་དེ་དང་འདྲ་བར་མཐོང་ཞེས་ད་མདོ་གསུངས་པ་ལྟར་རྒྱུ་དགེ་བ་བྱས་པའི་འབྲས་བུ་བདེ་བ་ཁོ་ན་ལས་སྡུག་བསྔལ་མི་འབྱུང་། རྒྱུ་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཁོ་ན་ལས་དེ་ནི་བདེ་བ་མི་འབྱུང་བའི་རྒྱུ་མཚན་ངེས་པ་ཡིན་ཏེ་སོགས་ཐག་བཅད་པ་རེད། རྒྱུ་འབྲས་ངེས་པ་ཟེར་ཏེ་ལས་ངེས་པ་ཟེར་ཏེ་དང་པོ། དཔེར་ན་ས་བོན་རོ་ཚ་བ་ལས་དེ་ནི་འབྲས་བུ་སོགས་ཚ་བ་དང་། དེའི་བཞིན་དུ་ཁ་བ་ལས་ཁ་བ་མངར་བ་ལས་མངར་བ་འབྱུང་བ་ངེས་པ་ལྟར། ད་ལྟ་རྒྱུ་ཡི་སྐབས་སུ་གཟབ་དགོས་པ་ལས་འབྲས་བུ་གྲུབ་ཚར་ནས་ཨ་ནི་འཆོས་ཐབས་མེད་ཟེར་དུས་ག་ནི་འབྲས་བུ་གྲུབ་ཚར་སོང་ན་ཨ་ནི་དེ་ལས་ཀ་འཆོས་ཐབས་ཡོད་མ་རེད་ཟེར་དུས་ག་ནི་བཟོ་ལྟ་བཟོ་ཡ་ག་གེ་ཡོད་མ་རེད། འབྲས་བུ་མ་སྨིན་པའི་སྔོན་ལ་ཡང་ཨ་ནི་རྒྱུ་དེའི་སྐབས་སུ་སྒྲུབ་དུས་ག་ནི་ཨ་ནི་གཟབ་གཟབ་བྱེད་དགོས་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་འབྲས་བུ་གྲུབ་ཚར་ནས་ཨ་ནི་འཆོས་ཐབས་ཡོད་མ་རེད། རང་རེའི་ན་ཚ་སོགས་འགའ་ཞིག་ལ་རིམ་གྲོས་མི་ཕན་པ་ཡང་རྒྱུ་འབྲས་སོ་སོར་སོང་བ་སྟེ། རེད་བ། ས་བོན་སི་པན་ལྟ་བུ་ཁ་ཚ་བ་ཞིག་བཏབ་ནས་དེ་སྐྱེས་ཟིན་པ་ན། དེ་སྔ་མོ་འོང་ཐབས་ཀྱི་དེ་ནི་ལས་གཡས་གཡོན་དུ་དེ་ནི་རྒུན་འབྲུམ་དང་ཁམ་བུ་སོགས་བཏབ་ཀྱང་སི་པན་མངར་བ་བྱེད་མི་ཐུབ་པ་སོ་སོ་ནས་སྐྱེ་བ་བཞིན་ནོ་ཟེར་ཏེ་དཔེ་དེ་རེད། ད་གོ་བདེ་བ་རེད་བསམ་ནས་འདི་ནས་དཔེ་དེ་ཚོ་འདི་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོའི་རེད་བ་ད་ན་ཚ་ལ་སོགས་པ་འགའ་ཞིག་ལ་ཨ་ནི་དེའི་ཟློག་ཐབས་ཀྱི་རིམ་གྲོ་བྱེད་ཡ་ད་དེ་འདྲ་ཡོད་དང་། དེ་ཡིན་དུས་ཙང་ནི་ན་ཚ་ཁོ་རང་ན་ཚ་བ་རེད་བ་ད། ན་ཚ་བ་ཡིན་ཙང་ན་ཚ་བའི་དེ་རིམ་གྲོ་བྱས་ནས་དེ་ཁོ་ལྡོག་འགྲོ་ཡ་ད་ཡོད་མ་རེད། ད་གིན་ན་ཚ་སོང་ད་རྩེད་མོ་ཡིན་ཟེར་ཡ་ད་ཡ་ཅོ་བཟོ་ད་བཟོ་ཡ་ཁ་སྐད་ཅོ་ན་ཚ་བ་རེད། ད་མ་འོངས་པ་དེ་འདྲ་བ་ཅིག་མ་ཡོང་པ་དང་འོ་དེ་རེད་མ་གཏོགས་ཁོ་ལ་བཟོ་ལྟ་བཟོ་ཡ་ག་གེ་ཅིག་ཡོད་མ་རེད། ཁ་སང་གི་ཞུས་པ་ན་ད་རེད། ཆམ་པ་ང་ཆམ་པ་བརྒྱབ་ཚར་ནི་ད་དེ་རེད་བ་ད། ན་འདི་ག་ཚོ་གི་མེད་རིལ་བུ་དེ་ཚོ་ག་ཚོད་ག་ཚོད་ཟས་པ་ཡིན་ན་ཁོ་ཕན་ཡག་གི་མི་འདུག་བ། ཚ་ལ་ན་ཚ་བ་རེད་བ། ད་ག་འབྲས་བུ་ལ་ ཤིང་ཏོག་དེ་སྨིན་ཚར་བ་རེད། སྨིན་ཚར་ནི་ཁོ་རུལ་རྒྱུ་རེད་མ་གཏོགས། སྨིན་ཚར་སོང་ན་ཡང་བསྐྱར་བཟོ་ལྟ་བཟོ་ཡ་ག་གེ་ཞིག་མི་འདུག་བ། ད་མ་སྨིན་སྔོན་ལ་ཡང་ད་ཅིག་པའི་སྒོག་ཟེར་ཡིན་འདྲ་བོ་དང་འོ་དེ་འདྲ་ཡོང་གི་རེད་བ། ད་ནས་སྒོག་ཟེར་ཡ་རེད་བ། དེ་ཚོ་རྒྱབ་བྱས་ནས་ཁོ་བཟོ་ལྟ་བཟོ། ཁོ་འབྲས་བུ་མ་སྨིན་གྱི་སྐབས་ལ་ཡང་བཟོ་ལྟ་བཟོ་ཡ་རེད་བ། འོ་དེ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཞབས་བརྟན་སྒྲུབ་པ་རེད། ང་རང་ཚོ་ན་ཚ་ལ་སོགས་པ་ཞིག་ཡོང་དུས་གང་ལ་ཞབས་བརྟན་སྒྲུབ། ཞབས་བརྟན་གྱི་མ་ཕན་ཡིན་ཙང་ཨ་ནི་ད་དེ་ཞབས་བརྟན་ལ་དེ་ནི་ཕན་ཡོན་མི་འདུག་ཟེར་རེད་བ། ཆོས་ལ་ག་གེ་ཕན་གྱི་མི་འདུག་ཟེར་རེད་བ། ཡང་དད་པ་ལོག་འགྲོ་ཡ་དེ་འདྲ་ཡོང་གི་རེད་བ། དེ་ཁོ་འབྲས་བུ་དང་རྒྱུ་དང་ཁ་ཁ་རེད་དོ་མ་གཏོགས། འོ་ད་དེ་དཔེ་འདྲ་བོ་ད་དེ་རེད། ས་བོན་ཡོད་རེད་བ། ང་ཚོ་སི་པན་གྱི་ས་བོན་ཕར་བཏབ་དགོས་རེད་བ། སི་པན་ས་བོན་ཕར་བཏབ་དེ་སི་པན་ཟེར་བ་རང་བཞིན་ཁོ་རང་ཁ་ཚ་བ་བྱེད་ར། ཁ་ཚ་བ་ཞིག་ས་བོན་ཕར་བཏབ་ནས་ད་སི་པན་ཡིན་དུས་བས་སྐྱེ་ཚར་བ་རེད་བ། སི་པན་ཡང་སྐྱེ་ཚར་དུས་ག་ན་ཡོང་ཆོག་ཅིག་ད་ང་སི་པན་དེ་ཁ་ཚ་བོ་ཅིག་ཁ་ཚ་བོ་མི་དགོས་མངར་མོ་དགོས་ཀྱི་ཡོད་ཟེར་ནས་སི་པན་གྱི་ས་བོན་ཁྲིད་ཐུབ་པ་ལ་ཡ་ཨ་ནི་རྒུན་འབྲུམ་དང་ཁམ་བུ་དང་དེ་ཚོ་གི་བཏབ་བཞག་ན་ཅི་ནི་ཞིག་དང་བླུགས་བྱས་པ་ཡིན་ན་ཡང་ཁོ་ཚ་བ་དེ་ཁ་ཚ་བ་རང་རེད། དེ་བཟོ་ལྟ་བཟོ་ཡ་ག་གེ་ཅིག་ཡོད་མ་རེད་ཅེས་པ་རེད། དེ་དང་དེ་ནས་གཅིག་པ་རེད། དེ་མངར་མོ་འོང་ཐབས་ཀྱི་གཡས་གཡོན་དུ་རྒུན་འབྲུམ་དང་ཁམ་བུ་སོགས་བཏབ་ནས་སི་པན་མངར་བར་བྱེད་མི་ཐུབ་པར་སོ་སོ་ལས་སྐྱེ་བ་བཞིན་ནོ། འོ་དེ་ཡི་དེ་ནི་ཅི་འདྲ་བ་ཡི་ལས་བྱེད་པ་འབྲས་བུ་དེ་འདྲ་ཉིད་དུ་སྨིན་ཟེར་དེ་གི་འོ་དེ་གོ་དགོས། འོ་ན་ཚེ་འདིར་དགེ་བ་བྱེད་པ་འགའ་ཞིག་ལ་སྡུག་བསྔལ་ཆེན་པོ་འབྱུང་བ་དང་ད་ལྟ་ངས་ཞུ་བ་དེ་རེད། ད་ནང་བཞིན་གྱི་ཨ་ནི་སྡིག་པ་ཆེན་པོ་བྱས་པ་ལ་ཡང་དེ་ནི་གཟུགས་བཟང་བ་དང་ལོངས་སྤྱོད་ཆེན་པོར་འབྱུང་བ་སོགས་ཇི་ལྟར་ཡིན་སྙམ་ན་ཟེར་བ་དང་དེ་ང་རང་ཚོ་རང་བཞིན་གྱི་བི་གའི་ད་དྲི་བ་དང་དོགས་པ་ཡོང་བསྡད་པ་ཅིག་རེད་བ། དགེ་བ་བྱས་པ་འགའ་ཞིག་ལ་ཚེ་འདིར་ཨ་ནི་ན་ཚ་མང་བ་དང་ལོངས་སྤྱོད་ཆུང་བ་སོགས་འབྱུང་བ་སྲིད་ཀྱང་ཡོད་རེད་བ། དེ་ད་ལྟར་དགེ་བ་རྣམ་པར་དག་པ་དེའི་འབྲས་བུ། དེ་ནི་དེའི་འབྲས་བུ་སྡུག་བསྔལ་དེ་ལ་སྨིན་པ་མ་ཡིན་གྱི། ད་ལྟ་གི་ཆོས་དགེ་སྦྱོར་སྒྲུབ་བྱེད་པའི་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད་དེ། ན་ཚ་དང་དེ་ནི་བའི་ལོངས་སྤྱོད་ཆུང་བ་ལ་སོགས་པ་བི་གའི་སྡུག་བསྔལ་ཡོང་བསྡད་པ་དེ་ད་ལྟ་ཁོ་རང་གི་དེ་ནི་བའི་དགེ་བ་བསགས་བཞག་པའི་དེ་གི་འབྲས་བུ་མ་རེད། སྡུག་བསྔལ་མྱོང་བའི་ལས་མི་དགེ་བ་ཞིག་སྔོན་བསགས་ཟིན་པའི་གི་འབྲས་བུ་ཡིན་ལ། དེ་སྔོན་ལ་ཁོ་རང་བསགས་ཟིན་པའི་གི་འབྲས་བུ། ང་རང་ཚོ་ལས་འདི་མ་བསགས་ཟེར་ཡ་ཁྱོན་ནས་ཡོད་མ་རེད་བ། ལས་མང་པོ་ཞིག་བསགས་ཡོད་རེད་བ། ལས་འབྲས་བུ་མང་པོ། དེ་འདྲ་ཡིན་ཙང་འོ་ད་དེ་འདྲའི་ཞིག་གི་འབྲས་བུ་ཡིན། ད་ལྟའི་དགེ་བ་དེའི་འབྲས་བུ་ནི་ཕྱིས་མྱོང་བར་འགྱུར་རོ། འོ་ད་རྗེས་སུ་ཨ་ནི་དེ་ད་ལྟ་དགེ་བ་བྱས་པའི་འབྲས་བུ་དེ་རྗེས་སུ་བདེ་བ་མྱོང་གི་རེད། བདེ་བའི་འོ་ད་དགེ་བའི་འབྲས་བུ་དེ་ལ་བདེ་བ་ཡོང་གི་རེད། ཁྱད་པར་དུ་དགེ་བ་རྣམ་པར་དག་པ་བྱང་ཆུབ་ཀྱི་སེམས་ལྟ་བུ་ཐུགས་རྒྱུད་ལ་འཁྲུངས་པ་ལ་ན་ཚ་སོགས་ཀྱི་སྡུག་བསྔལ་འབྱུང་བ་དེ་སྔོན་དམྱལ་བ་ལ་སོགས་པའི་དེ་ནི་ངན་སོང་གི་སྡུག་བསྔལ་མྱོང་བའི་ལས་བསགས་པ། དགེ་བ་དེ་ཡི་སྟོབས་ཀྱིས་ཨ་ནི་མི་ཡི་སྡུག་བསྔལ་དེ་ཙམ་དུ་སྨིན་ནི་ཡིན། དགེ་བ་སྟོབས་ཆེན་པོ་ཞིག་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ལ་སོགས་པ། བྱང་ཆུབ་སེམས་སྡོམ་པ་བཟུང་བ་ལ་སོགས་པ། བྱང་ཆུབ་སེམས་བསྐྱེད་པ་ལ་སོགས་པ་དེ་འདྲའི་གི་དགེ་རྩ་དེ་ཡིན་པ་ཡིན་ན། ཨ་ནི་ད་དེ་གི་དེ་ནི། འོ་ད་དགེ་བ་དེ་ཡི་སྟོབས་ཀྱིས་མི་ཡི་སྡུག་བསྔལ་དེ་ཙམ་ཞིག་སྨིན་ནས། འོ་ད་དེ་གི་དེ་ནི་ཕྱིས་ངན་སོང་གི་སྡུག་བསྔལ་མྱོང་མི་དགོས་པར་བྱས་པ་སྟེ། འོ་དེ་གོ་ཆོད་འགྲོ་བ་དེ་འདྲ་ཡོད་རེད། བྱས་ཙང་ད་ང་རང་ཚོས་ནམ་རྒྱུན་ཡིན་ན་ད་གཏོང་ལེན་བྱེད་ཡ་དང་། འོ་ད་དེ་གི་བས་འོ་དེ་རེད་པ་དང་། འོ་དེ་དེ་འདྲའི་གི་དེ་ནི་དམིགས་པ་བྱེད་ཡ་དེ་འདྲ་ཡོད་རེད། ད་བློ་སྦྱོང་གི་དམིགས་པ་བྱེད་ཡ་དེ་འདྲ་འོ་ཡོད་དང་། འོ་དེ་ཚོ་ཉམས་ལེན་བྱེད་པ་ཡིན་ན་ཕྱིས་ངན་སོང་གི་སྡུག་བསྔལ་མྱོང་མི་དགོས་པ་ཡང་ད་ལྟའི་མགོ་ན་བ་ཙམ་གྱིས་ནི་གོ་ཆོད་འགྲོ་ཡ་དེ་འདྲ། དེ་ཡང་དེ་ནི་རྡོ་རྗེ་གཅོད་པ་ལས་ཟེར་བ་རྡོ་གཅོད་ནང་ལོགས་ལ་ཡང་རབ་འབྱོར་རོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་འདི་ལྟ་བུའི་མདོ་སྡེའི་ཚིག་འདི་དག་ལེན་པ་དང་འཛིན་པ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དེ་དག་ནི། ཨ་ནི་ན་བར་འགྱུར། ཤིན་ཏུ་ན་བར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན་རབ་འབྱོར་རོ། སེམས་ཅན་དེ་དག་གིས་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དག་ཚེ་འདི་ཉིད་མནར་བས་ཚེ་རབས་སྔ་མའི་མི་དགེ་བའི་ལས་དེ་དག་བྱང་བར་འགྱུར་ཏེ་གསུངས་འདུག་བ། ཇི་ལྟར་གོ་ཆོད་འགྲོ་གི་རེད། སངས་རྒྱས་ཀྱི་བྱང་ཆུབ་ཀྱང་དེ་ནི་ཐོབ་པར་འགྱུར་བའི་ཕྱིར་རོ་ཞེས་དང་། འོ་ད་འདི་དེ་ནི་མདོ་གཅོད་ནང་། སྤྱོད་འཇུག་ལས་ཀྱང་སྲིད་ཞིའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མི་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲག་ན་ཅིས་མ་ལེགས། ཅིས་མི་ལེགས་ཟེར་བ་དང་། ཞེས་གསོད་ད་འབྲས་བུ་དེ་འབྲེལ་བ་དེ་བཞིན་ཞེས་གསོད་པར་འོས་པའི་མི་ཞིག་ལག་པ་བཅད་དེ་གལ་ཏེ་བསད་པ་ལས་ཐར་ན་ཅིས་མ་ལེགས་ཏེ། ལེགས་པ་དེ་བཞིན་དུ་ཟེར་བ། དཔེར་ན་ང་རང་ཚོའི་མི་བས་མི་གཅིག་དེ་ནི་བས་རེད་པ་དང་ཉེས་པ་རུ་བ་ཤུགས་ཆེན་པོ་བྱས་ནས་བས་ད་གསོད་པ་སྲོག་ལ་བས་ད་འགྲོ་ཡ་གི་དེ་འདྲའི་གི་ད་ཉེས་པ་རུ་བ་ཡོད་དེ་བས་མི་གཅིག་ཨ་ནི་ཡོང་ཚད་བྱས་ནས་ཁོ་རང་ད་ལག་པ་གཅིག་གཏུབ་ནས་ཡ་ད་སྲོག་འགྲོ་མི་དགོས་པ་བྱས་ཡ་དེ་འདྲའི་གི་བྱུང་བ་ཡིན་ན་འོ་ད་དེ་ཧ་ཅང་གི་དེ་ནི་ལེགས་པ་བརྩི་དགོས་རེད་པ། ལག་པ་ཅིག་བཅད་པ་དེ་གི་སྡུག་བསྔལ་གྱིས་ཨ་ནི་ཁོའི་སྲོག་བཅད་པའི་སྡུག་བསྔལ་དེ་ཁོ་ལེན་ཐུབ་ཡ་དང་དེ་གོ་ཆོད་ཐུབ་པ་དང་དེ་གི་དེ་ནི་ཚབ་བྱེད་ཐུབ་པ། འོ་དེ་འདྲ་ཡིན་ཙང་དེ་ཧ་ཅང་ཡིན་དེ་ནི་ལེགས་པར་བརྩི་དགོས་རེད་བ། གལ་ཏེ་མི་ཡི་སྡུག་བསྔལ་བཀྲེས་སྐོམ་ཙམ་གྱིས། ད་ང་རང་ཚོ་མི་ཡི་སྡུག་བསྔལ་གྱི་ནང་ལ་བཀྲེས་པ་དང་སྐོམ་པ་དང་ན་བ་དང་ཚ་བ་དང་འོ་ད་དེ་འདྲ་གི་ད་དེ་ཙམ་གྱིས་ཨ་ནི་དམྱལ་བའི་སྡུག་བསྔལ་དང་བྲལ་ན། དེ་གོ་ཆོད་པ་ཡིན་ན་ཅིས་མ་ལེགས་གསུངས་པ་ལྟར་སྡུག་བསྔལ་ཆུང་ངུ་དང་དུ་བླངས་ནས་ཆེན་པོ་ལྡོག་པར་རིགས་སོ། འོ་རེད། ད་སྡུག་བསྔལ་ང་རང་ཚོའི་མི་ཡི་དེ་ནས་གནས་སྐབས་ཀྱི་ད་སྡུག་བསྔལ་དེ་ཚོ་ད་སྡུག་བསྔལ་ཆུང་ངུ་རེད། ཆུང་ཆུང་རེད་བ། ད་ཆུང་ཆུང་བརྩི་དགོས་རེད་བ། ད་དམྱལ་བ་ཚ་གྲང་གི་སྡུག་བསྔལ་ལས་ཀྱང་ད་ཧ་ཅང་གི་ད་ཆུང་ཆུང་བརྩི་དགོས་རེད་བ། བྱས་ཙང་དེ་ཙམ་ཞིག་གིས་ཨ་ནི་ང་རང་ཚོས་གཏོང་ལེན་བྱས་ནས་མ་འོངས་པ་ངན་སོང་ངན་འགྲོ་གི་སྡུག་བསྔལ་དེ་ཚོ་ལྡོག་ཐུབ་ཡ་དང་འོ་ད་དེ་འདྲའི་གི་དེ་རང་བཞིན་ནང་གི་ལྡོག་པར་རིགས་སོ། དེ་བཞིན་དུ་ད་ལྟའི་སྡིག་པ་སྟོབས་ཆེན་བྱས་པ་ལ་བདེ་བ་འབྱུང་བ་ནི། བདེ་བ་འབྱུང་བ་ནི་སྡིག་པ་དེ་ཡི་འབྲས་བུ་བདེ་བ་དེར་སྨིན་པ་མ་ཡིན་གྱི། བདེ་བ་དེ་ལྟ་བུ་འབྱུང་བའི་རྒྱུ་དགེ་བ་ཞིག་སྔོན་བསགས་པའི་འབྲས་བུ་ཡིན་ལ། སྡིག་པ་དེ་ཡི་འབྲས་བུ་ནི་ཕྱིས་མྱོང་བར་འགྱུར་རོ། དེ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་ཡོད་རེད་ན། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་སྡིག་པའི་ལས་རྣམས་བྱས་པ་འགའ་ཡང་ནི། དེ་ཡི་མོད་ལ་མཚོན་ཞིང་མི་གཅོད་ཀྱང་། དེ་ཡི་མོད་ལ་མཚོན་ཞིང་མི་གཅོད་ཀྱང་། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། ཞེས་གསུངས་སོ། མགོན་པོ་ཀླུ་སྒྲུབ་ཀྱིས་དེ་དང་སྡིག་པའི་ལས་རྣམས་བྱས་པ་འགའ་ཡང་དེ་ཡི་མོད་ལ་ནི། འབྲས་བུ་དེ་སྨིན་གྱི་མ་རེད་དེ། ཡིན་ན་ཡང་འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར་ཟེར་དུས་ད་མ་འོངས་པ་ལ་དེ་ནི་བའི་སྡིག་པ་དེ་ཡི་འབྲས་བུ་ཏན་ཏན་སྨིན་ཡོང་གི་རེད་ཞེས་གསུངས་སོ། སྡིག་པ་སྟོབས་ཆེན་བྱས་པ་ཁ་ཅིག་ལ། གནས་སྐབས་བདེ་བ་ཆེན་པོ་འབྱུང་བ་ནི། ད་སྔོན་འདི་ནས་ལྷ་མི་ལ་སོགས་པ་ད་མངོན་མཐོ་ལྷ་མིའི་གོ་འཕང་རེད་བ། གོ་འཕང་ཐོབ་པའི་གི་དེ་ནི་བསོད་ནམས་རྒྱ་ཆེན་པོ་བསགས་པ་དེ་ཨ་ནི་སྡིག་པ་སྟོབས་ཆེན་དེའི་མཐུས། ཚེ་འདི་ཡི་བདེ་བ་ཙམ་དུ་ཟད་ནས་ཨ་ནི་ཕྱིན་ཆད་སྡུག་བསྔལ་ཁོ་ན་མྱོང་དགོས་པ་རྟགས་སུ་འདི་ནས་ཡང་གསུངས་ཏེ། འོ་དེ་འདྲ་ཡི་ཡང་གསུངས་ཡོད་པ་ཡིན་ཙང་དེ་ཡང་འདི་ནི་ང་རང་ཚོས་ག་རེ་ཟེར་དགོས་རེད། བོད་སྐད་དེ་འདི་ནི་ངོ་འཕྲོད་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་བ། དེ་ག་རེ་རེད་ཟེར་ན། སྡིག་པ་སྟོབས་ཆེན་པོ་བྱེད་བསྡད་མཁན་གྱི་ད་རིགས་གཅིག་ལ་ཡོད་རེད་བ། ད་གནས་སྐབས་ཀྱི་ད་བདེ་བ་ཆེན་པོའི་སྐོར་ལ་བདེ་བ་དང་ད་ལམ་འགྲོ་ཆེན་པོ་འདི་འདྲ་ཡོང་བསྡད་ཡ་ཅིག་ཡོད་རེད། དང་འདི་ང་རང་ཚོ་གི་འདི་ནས་ག་རེ་ཡིན་ན་བསམ་པ་རེད་པ། དེ་འདྲ་དེ་ཡིན་ཙང་དེ་འདི་ནས་སྐྱེ་བ་སྔ་མ་ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པའི་སྐབས་ལ་ཡ་དེ་འདྲའི་ཁོ་རང་སྐྱེ་བ་སྔ་མ་གི་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཡོད་རེད་བ། ད་ཁོས་བསགས་པ་དེ་ཡི་གི་ནི་བསགས་བཞག་པ་དེ། ད་ལྟ་སྡིག་པ་སྟོབས་ཆེན་དེ་ཡི་མཐུ་ཡིས་ཟེར་འདུག་བ། ཨ་ནི་ཚེ་འདི་ཡི་བས་ཨ་ནི་སྔོན་བསོད་ནམས་བསགས་པའི་དགེ་བ་དེ་ཡིས་ཨ་ནི་ཚེ་འདི་ཡི་བདེ་བ་ཙམ་དུ་ཟད་ནས་ཟེར། ད་དེ་དེ་ཙམ་ཅིག་གིས་ཨ་ནི་གོ་ཆོད་པ་ཕར་ཆགས་རེད་བ། ད་འཕྲལ་ཚེ་ཡོད་པའི་གི་ད་འཕྲལ་ཚེ་གི་དེ་ནི་བདེ་བ་ཙམ་ལས་མ་ཟད་ནས། ད་མ་འོངས་པ་ལ་སྡུག་བསྔལ་ཡོད། ད་བསོད་ནམས་ཀྱི་འབྲས་བུ་རྫོགས་ཚར་བ་རེད་བ། བསོད་ནམས་འབྲས་བུ་རྫོགས་ཚར་བ་ཡིན་ཙང་ཕྱིན་ཆད་སྡུག་བསྔལ་ཁོ་ན་མྱོང་དགོས་པ་རྟགས་སུ་ཡང་གསུངས་ཏེ། སྔོན་རྒྱལ་པོ་གཙུག་ཕུད་ཅན་གྱིས་ཕ་དགྲ་བཅོམ་པ། དེ་ནས་ཨུ་ཏ་ཡ་ན་བསད་པ་སོགས། སྡིག་པ་ཚབས་ཆེན་བྱས་པས་གྲོང་ཁྱེར་སྒྲ་སྒྲོགས་ན། ད་དེ་འདྲ་བྱས་པ་རེད་བ། སྔོན་རྒྱལ་པོ་གཙུག་ཕུད་ཅན་ཟེར་མཁན་འདི་གིས་དེ་ནས་ཕ་དེ་ནས་དགྲ་བཅོམ་པ་རེད་འདུག་བ། ཨུ་ཏ་ཡ་ན་ཟེར་ཡ་དེ་བསད། དེ་བསད་པས་དེ་ནས་སྡིག་པ་ཚབས་ཆེན་བྱས་པ་རེད། ད་ཚང་མ་ཡིས་སྡིག་པ་བྱས་པ་རེད་བ། དེ་བྱས་པ་ཡིན་ཙང་ཨ་ནི་གྲོང་ཁྱེར་སྒྲ་སྒྲོགས་ན་ཟེར་ཡ་དེ་གྲོང་ཁྱེར་གྱི་མིང་རེད། ཉི་མ་དང་པོ་འདི་ནས་རླུང་མོ་ཆེ་བྱུང་ཟེར། རླུང་ཆེན་པོ་བྱུང་། ད་རླུང་འཚུབ་ཆེན་པོ་བྱས། ཉི་མ་གཉིས་པ་ལ་དེ་ནས་མེ་ཏོག་དང་། འོ་དེ་དེ་ནས་གསུམ་པ་ལ་དེ་ནས་གོས་དང་། འོ་དེ་དེ་ནས་བཞི་པ་ལ་དེ་ནས་དངུལ་དང་། ལྔ་པ་ལ་དེ་ནས་གསེར་དང་། དྲུག་པ་ལ་རིན་ཆེན་གྱི་ཆར་བབས། དེ་ནས་ཨ་ནི་བདུན་པ་ལ་དེ་ནས་ས་ཡི་ཆར་བབས་ནས་ཨ་ནི་ཤི་སྟེ་ཟེར། ད་དམྱལ་བར་སྐྱེ་བའི་རབས་གདགས་པའོ་ཟེར། ད་དེ་གའི་ག་རེ་རེད་ཟེར་ན། ཕྲན་ཚེགས་ཀྱི་དེ་ནས་བའི་བདེ་བ་ཙམ་ཞིག་གིས་ད་བསོད་ནམས་ཀྱི་འབྲས་བུ་དེ་རྫོགས་སོང་རེད། བསོད་ནམས་ཀྱི་འབྲས་བུ། དེ་འདྲ་ཡིན་ཙང་བསོད་ནམས་ཀྱི་འབྲས་བུ་ཟེར་མཁན་དེ་ང་རང་ཚོ་ཕྲན་ཚེགས་ཀྱི་བའི་བདེ་བ་ཙམ་གྱིས་རྫོགས་སོང་ན་ཨ་ནི་མ་འོངས་པ་ལ་སོ་སོའི་སྡུག་བསྔལ་མ་གཏོགས་མྱོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཞན་ཡང་དགེ་བ་བྱས་པའི་ཚེ་དཀའ་སྤྱད་ཀྱི་སྡུག་བསྔལ་མྱོང་བ་དང་། མ་བྱས་པ་བླངས་པ་ལ་བརྟེན་ནས་ཨ་ནི་ལོངས་སྤྱོད་འབྱུང་བ་དང་། རེད་བ་དང་། སེམས་ཅན་གྱི་སྲོག་གཅོད་པ་ལ་བརྟེན་ནས་ཨ་ནི་ཤ་ཚིལ་པགས་པ་སོགས་ལ་ལོངས་སྤྱོད་པའི་བདེ་བ་མྱོང་བ་སོགས་མངོན་སུམ་གྱིས་མཐོང་བ་ཅི་ཡིན་ན། ཅི་ཡིན་སྙམ་ན། རེད་བ་དང་། ང་རང་ཚོས་ག་རེ་ཟེར་ན། དགེ་བ་བྱས་པའི་ཚེ་དཀའ་སྤྱད་ཀྱི་སྡུག་བསྔལ་མྱོང་གི་རེད་བ། ད་དེ་དགེ་བ་སྒྲུབ་དུས་ག་ན་ད་ག་སོ་རེད། ང་རང་ཚོ་ལས་དང་པོ་བ་ལ་སྐྱིད་པོ་ཟེར་ཡོད་མ་རེད། དགེ་བ་བརྩོན་འགྲུས་ཅིག་སྒྲུབ་ཡོང་དུས་དེ་ནི་སྡུག་བསྔལ་མྱོང་གི་རེད་བ། ན་ཚ་ཡོང་གི་རེད་བ། དཀའ་ལས་ཁག་གི་རེད་བ། དེ་ནི་འོ་དེ་འདྲ་བྱས་ནས་སྡུག་བསྔལ་མྱོང་གི་འདུག་བ། ད་འོ་ནི་ཨ་ནི་མ་བྱིན་པ་བླངས་པ་ཟེར་རྐུ་མ་རྒྱག་པ་དང་། རྐུ་མ་བརྒྱབ་ནས་ལོངས་སྤྱོད་འབྱུང་བ་དང་། རྐུ་མ་བརྒྱབ་ནས་ལོངས་སྤྱོད་ག་རེ་འབྱུང་བ་རེད་ཟེར་ན། རྐུ་མ་བརྒྱབ་པ་ཡིན་སོང་ཙང་ཁོ་ལ་དེ་ཐོབ་པ་རེད་བ། ཁོ་ལོངས་སྤྱོད་དེ་བྱུང་བ་རེད་བ། དེ་ག་རེ་རེད་ཟེར། ད་དེ་ལོངས་སྤྱོད་ཡོང་ཡ་དེ་རྐུ་མ་གི་དེ་རེད་འདུག་བ། སེམས་ཅན་གྱི་སྲོག་གཅོད་པ་ལ་བརྟེན་ནས་ཨ་ནི་བདེ་བ་འབྱུང་གི་འདུག་བ། ག་རེ་འབྱུང་གི་འདུག་ཟེར་ན། སེམས་ཅན་སྲོག་གཅོད་པ་ལ་བརྟེན་ནས་ཨ་ནི་ཤ་དང་ཚིལ་དང་པགས་པ་དེ་ཚོ་ལོངས་སྤྱོད་རྒྱུ་བྱུང་བ། ཨ་ནི་ཤ་ཟ་ཚིལ་ཟ་པགས་པ་གོན་དེ་ནི་སེམས་ལ་སྐྱིད་པོ་འདུག་བ། བདེ་བ་འདུག་བ། འོ་དེ་མངོན་སུམ་གྱིས་མཐོང་གི་རེད་བ། ང་རང་ཚོ་འོ་དེ་དེ་འདྲས་དྲན་གྱི་རེད་བ། དེ་དྲན་པ་ཡིན་ན། དགེ་བ་བྱས་པའི་དཀའ་སྤྱད་ཀྱི་སྡུག་བསྔལ་མྱོང་བ་ནི། དེ་མྱོང་བའི་སེལ་བྱེད་ཀྱི་དེ་ནི་རྐྱེན་དགེ་བ་དེ་ཡིས་བྱས་པ་ཙམ་ཡིན་ལ། རྐྱེན་འདྲ་པོ་ཅིག་ཨ་ནི་དགེ་བ་དེ་གིས་བྱས་པ་ཙམ་རེད་མ་གཏོགས་དགེ་བ་དེ་གིས་སྡུག་བསྔལ་མྱོང་བ་མ་རེད། སྡུག་བསྔལ་དེ་དགེ་བ་དེ་ཡི་རྒྱུ་འབྲས་བུ་མ་རེད། སྡུག་བསྔལ་དེ་མྱོང་བའི་རྒྱུ་མི་དགེ་བ་ཞིག་སྔོན་དུ་བསགས་ཟིན་པ་རེད། ད་ལྟ་དགེ་བ་བྱས་པ་དེ་གི་རྐྱེན་བྱས་ནས་ཨ་ནི་སྡུག་བསྔལ་སྔར་བསགས་བཞག་པའི་སྡུག་བསྔལ་གྱི་འབྲས་བུ་དེ་ཁོ་སྨིན་པ་རེད་པ། ད་ག་ནང་བཞིན་གྱི་དགེ་སྒྲུབ་དཀའ་སྤྱད་ཀྱི་འབྲས་བུ་བདེ་བ་ཕྱིས་འབྱུང་བ་ཡིན་ནོ། དེ་བཞིན་དུ་མ་བྱིན་པ་བླངས་པའི་ལོངས་སྤྱོད་འབྱུང་བ་ཡང་། སྔོན་དེ་ནི་ཁོ་རང་གིས་སྦྱིན་པ་བཏང་བའི་དགེ་བའི་སེལ་བྱེད་མ་བྱིན་པ་བླངས་པ་དེས་བྱས་པ་ཙམ་ཡིན་གྱི། མ་བྱིན་པ་བླངས་པའི་འབྲས་བུ་སྡུག་བསྔལ་ནི་ཕྱིས་འབྱུང་བ་ཡིན་ནོ་ཟེར་ཏེ། ད་རྐུ་མ་བརྒྱབ་པའི་འབྲས་བུ་སྡུག་བསྔལ་མ་འོངས་པ་ལ་སོ་སོ་ལ་དེ་ནི་སྡུག་པ་ཅིག་མ་གཏོགས་འོ་ད་དེ་ནི་ཡག་པ་ཅིག་ཡོང་གི་མ་རེད། ད་རྐུ་མ་བརྒྱབ་པ་དེ་ཚེ་འདི་ལ་ཡིན་ན་ཡང་རྐུ་མ་བརྒྱབ་པ་ཡིན་ན་མི་ཚང་མ་ལོག་གོ་ད་རྐུ་མ་སླེབས་སོང་ཟེར་གྱི་རེད་པ། རྐུ་མ་སླེབས་སོང་ཁྱི་སླེབས་སོང་ཟེར་འཇིགས་པ་བྱེད་ཀྱི་འདུག་བ། ཁྱི་ཡོང་གི་ཡོད་ན་ཨོ་ཁྱི་ཅིག་འདུག་དེ་པ་ཡོད་ཕར་ཕར་འདུག་ཟེར་ཁོ་གདོང་ལྕག་གཞུ་གི་རེད་བ། ཁོས་རྡོ་གཞུ་གི་རེད་བ། འོ་ད་འདི་རྐུ་མ་སླེབས་སོང་། ཨོ་དེ་རྐུ་མ་སླེབས་ཤག་ཟེར་མི་ཚང་མ་གི་སྐྲ་ཐུང་ཐུང་བྱེད་ཀྱི་འདུག་བ། དེ་ལ་བྱས་དེ་ནི་དེ་གི་དེ་ཨ་ནི་རེད་བ། ད་རྐུ་མ་བརྒྱབ་པའི་གི་འབྲས་བུ་ཆགས་བསྡད་ཡོད་རེད་བ། འོ་ད་ག་ནང་བཞིན་གྱི་གྲོགས་པོ་དེ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་ཚུར་ཐུག་དུས་གང་ན་ཨོ་བཀྲ་ཤིས་བདེ་ལེགས་ཟེར་ཨ་ཅེ་ལག་པ་སྟོན་པ་ཅིག་གཡས་གཡོན་དུ་ཨོ་ཁོ་གཟབ་གཟབ་བྱེད་ཨ། ཁོས་རྐུ་མ་རྒྱག་པར་ལྟ། གཟབ་གཟབ་བྱེད་ཨ་ཟེར་གྱི་རེད། བྱས་ཙང་ཁོ་མི་ནང་འགྲིག་གི་མ་རེད། མ་འོངས་པ་ལ་གྲོགས་པོ་རག་གི་མ་རེད། ཨ་ནི་མི་ཤ་ཚ་སྙིང་རྗེ་བྱེད་མཁན་རག་གི་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་དེ་མ་བྱིན་པ་ལེན་པ་ཟེར་ཏེ་རྐུ་མ་རྒྱག་གི་རེད་བ། བྱས་ཙང་དེ་ལས་སྡུག་ཙམ་ཡོད་མ་རེད་ཟེར། བྱས་ཙང་དེ་ཡི་ལོངས་སྤྱོད་ཏོག་ཙམ་འབྱུང་གི་རེད་དེ། མ་འོངས་པ་ལ་ཁོ་རང་ལས་དེ་ལས་སྡུག་ཙམ་མི་ཚེ་ཁོ་རང་འཕྲོ་བརླག་སྐྱེ་བ་ཕྱི་མ་འཕྲོ་བརླག་འོ་དེ་འདྲ་ཕྱིན་པ་ཡིན་ཙང་དེ་ནི་མ་བྱིན་པ་བླངས་པ་དེ་ཨ་ནི་སྡུག་བསྔལ་གྱི་དེ་ནི་བས་རེད་བ། རྒྱུ་དེ་རེད་མ་གཏོགས་དགེ་བ་གི་མ་རེད། སྔོན་སྦྱིན་པ་བཏང་བའི་དགེ་བའི་སེལ་བྱེད་མ་བྱིན་པ་བླངས་པ་དེ་ཙམ་གྱིས་ཨ་ནི་བྱས་པ་ཙམ་གྱིས་རེད། མ་བྱིན་པ་བླངས་པའི་འབྲས་བུ་སྡུག་བསྔལ་ནི་ཕྱིས་འབྱུང་བར་འགྱུར་རོ། དེས་ན་དགེ་སྡིག་ལས་འབྲས་ཕྱོགས་རེ་འབྱུང་མི་སྲིད་པས། ད་དགེ་བ་དང་སྡིག་པའི་གི་དེ་ནི་ལས་འབྲས་དེ་ཕྱོགས་འགྲོ་བ་དེ་འདྲ་འབྱུང་སྲིད་ཀྱི་མ་རེད། ཕྱོགས་ཟེར་དུས་གང་ན་དེ་ནི་བས་འཁྲུག་འགྲོ་ཡ་འདྲ་པོ་དེ་འདྲ། དགེ་བ་བྱས་ནས་དེའི་འབྲས་བུ་ལས་སྡུག་བསྔལ་འབྱུང་བསྡད་པའི་བཟོ་འདྲ། སྡིག་པ་བསགས་ནས་དེའི་འབྲས་བུ་ལས་བདེ་བ་འབྱུང་ཟེར་བ་དེ་འདྲ་ཡོང་མི་སྲིད་པ་རེད་ཟེར། མི་སྲིད་པའི་རྒྱུ་གང་འདྲ་ཞིག་བསགས་ན་འབྲས་བུ་དེ་ལྟ་བུ་ཞིག་འབྱུང་བའི་ལས་འབྲས་ནི་ཤིན་ཏུ་ཕྲ་བ་ཡིན། དེ་ཡང་དེ་ནི། སྔོན་དེ་ནི་ཚེ་དང་ལྡན་པ་སྙེམས་པ་བཟང་ལྡན་ཞེས་བྱ་བ་ཞིག་ཡོད་པ་འདིས། ད་ཁ་སང་ལབ་ཙམ་ཞུས་བྱུང་བ། སྔོན་དེ་ནི་སྙེམས་པ་བཟང་ལྡན་ཟེར་མཁན་ཅིག་འོ་དེ་འདྲ་ཞིག་ཡོད་པ་དེས་ལུས་མི་སྡུག་པ་དང་སྐད་ཤིན་ཏུ་སྙན་པ་འབྱུང་བ་གཉིས་ཀ་སྔོན་རྒྱལ་པོ་ཞིག་གིས། དེ་ཁ་སང་ཞུས་པ་དེ་རེད། སྙེམས་པ་བཟང་ལྡན་ཟེར་མཁན་དེ་ལུས་ལ་བས་མི་སྡུག་པ་ཅིག་ཧ་ཅང་གི་དེ་ནི་བས་དེ་ནི་མི་སྡུག་པ་ཅིག་ད་ལྟ་ཡན་མི་འགྲོ་བ་ཅིག་དེ་འདྲ་ཅིག་ཡོད་ཡིན་པ་རེད། ད་སྐད་སྙན་པ་ལ་ཡང་དེ་མི་ཚང་མ་ལ་དེ་ནི་བས་ཡིད་དབང་འཕྲོག་དགོས་ཡ་དེ་འདྲ་ཅིག་ཡོད་པ་རེད། འོ་དེ་གཉིས་ཀ་དེ་སྔར་ཨ་ནི་རྒྱུ་གཅིག་བསགས་ནས་བྱུང་བ་ཡིན་ཙང་ངས་དེ་ནི་བས་རྒྱལ་པོ་ཞིག་གིས་དེ་ནི་མཆོད་རྟེན་ཆེན་པོ་ཅིག་བཞེངས་སྐབས་ད་ཁ་སང་ཞུས་ཚར་བ་རེད། དེའི་ལས་བྱེད་པའི་གླ་མིའི་གྲས་སུ་སྐྱེས་ཏེ། སྙེམས་པ་བཟང་ལྡན་ཁོ་རང་། མཆོད་རྟེན་བོང་ཚད་ཆེ་བས་ཏེ་ཁོས་མཆོད་རྟེན་ཆེན་པོ་འདི་འདྲ་བཟོས་ན་ཅི་བྱེད་ཚར་དུས་མི་འོང་ཞེས་ངན་སྨྲས་བྱས་པ་དང་། རྗེས་སུ་མཆོད་རྟེན་ལེགས་པར་གཟིགས་ནས་འདི་ནི་སྔར་སྨྲས་པ་ནོངས་བཤགས་སོགས་མཆོད་རྟེན་ལ་འབྲས་བུ་ཕུལ་བའི་འབྲས་བུ་ཡིན་པར་མདོ་ལས་གསུངས་སོ། ད་ཁ་སང་ཞུས་ཚར་བ་རེད། འོ་དེ་བྱས། དེ་ཡང་ཇོ་བོ་བོད་དུ་ཕེབས་སྐབས་བོད་ཀྱི་མི་ཟེར་ད་བོད་མི་འདི་ཚོ་རེད། ཇོ་བོའི་གཟིགས་སར་ཡང་དེ་ནི་སྣང་མེད་ཀྱི་སྡིག་པ་ཆུང་ངུ་རེ་བྱས་པ་ན་ཟེར། དེ་ནི་ཇོ་བོའི་ཐུགས་ཀྱིས་མ་བཟོད་ནས་ ཕར་ལ་ཕར་ལ་སྙིང་རུམ་བྱེད་མི་རུང་། ལས་འབྲས་ཕྲ། ལས་འབྲས་ཟབ་གསུངས་པ་དང་། འོ་དེ་འདྲ་ཡིན་པ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་དགོས། བོད་ལ་ཕེབས་ཡོང་དུས་ག་ནས་ད་དེ་དུས་བོད་ལ་ང་རང་ཚོ་བསྟན་པ་འདྲ་དེ་འདྲ་ད་ཚུལ་བཞིན་སྐྱོང་མཁན་ཞེ་དྲག་མེད་པ་ཡིན་ཙང་། ད་ལས་འབྲས་ཞེ་དྲག་དེ་འདྲ་བརྩི་ཤེས་ཀྱི་ཡོད་མ་རེད། ལས་འབྲས་དགེ་སྡིག་དེ་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཙང་བོད་ལ་ཕེབས་ད་རྒྱ་གར་ནས་བླ་མ་ཆེན་པོ་ཅིག་ཕེབས་ཤག་ཟེར་དུས་གང་ག་ཡོང་ག་བྱེད་ཀྱི་རེད་བ། ད་དད་པ་ཟེར་ཞེ་དྲག་ཡོད་མ་རེད་དེ། ད་ལྟད་མོ་ལྟ་མཁན་སོགས་ར་བོ་ད་ག་འདྲས་ཅིག་ཡོད་ན་བསམ་པ་འདྲ་བོ་ཅིག་གང་ག་རུག་ཡོང་དུས་གང་ལ་ཨ་ནི་ཁོང་འཛོམས་འཛོམས་རེ་བྱས་ནས་བཞུགས་དུས་གང་ལ་ཨ་ནི་མི་ནམ་རྒྱུན་ཁོ་རང་མི་དེ་ཚོ་ད་གོམས་གཤིས་ངན་པ་དེ་འཇགས་ཏེ་ཡོད་ཙང་ཨ་སྡིག་པ་ཆུང་ངུ་དེ་འདྲས་བྱེད་ཀྱི་ཡོད་རེད་བ། ད་དེ་བ་འབུ་འདྲ་སླེབས་སོང་ན་ཅིག་དེ་ལ་གནོད་འཚེ་བྱེད་ཡ་རེད་བ། ད་ཡང་ན་ཅིག་དཔེ་ཆ་འདྲ་བོ་དེ་ཚོ་ག་འདྲ་ག་འདྲ་བསགས་པ་བྱ་ཡ་འདྲ་བོ། སྒོམ་ཡ་རྒྱག་ཡ་འདྲ་བོ། དེ་འདྲ་ཁ་ལུད་སྣ་ལུད་གཡུག་ཡ་འདྲ་བོ། ཨོ་དེ་འདྲ་མང་པོ་བྱེད་ཀྱི་ཡོད་ཀྱི་རེད་བ་ད། ཨོ་ད་དེ་འདྲ་བྱས་པ་ཡིན་ཙང་ཇོ་བོའི་གཟིགས་སར་ཡང་དེ་ནི་སྣང་མེད་ཀྱི་སྡིག་པ་ཆུང་ངུ་འདྲ་བྱས་ཡོང་དུས་ག་ཨ་ནི་ཇོ་བོ་ད་བྱས་ན་ད་ཨ་ནི་ཇོ་བོ་རྒྱ་གར་ནས་ཚུར་ཕེབས་འགྲོ་ར་བ་ཡིན་པ་ཡིན་ཙང་དེ་འདྲའི་གི་ད་ལམ་སང་ཁོ་རང་ཡང་འདི་མ་བྱེད་འདི་བྱེད་ཟེར་དེ་འདྲའི་བཀའ་སློབ་གནང་བདེ་པོ་ཟེར་ཡོད་མ་རེད་དེ། ཡིན་ན་བས་ད་དེ་འདྲའི་སྣང་མེད་བྱས་ནས་ཞེ་པོ་ཅིག་བྱེད་ཀྱི་ཡོད་ཙང་ཨ་ནི་ཐུགས་ཀྱིས་མ་བཟོད་ནས་རེད་བ། ཨོ་ད་ནི་ཕར་ལ་ཕར་ལ་སྙིང་ཁམས་ཆེ་མི་རུང་ཟེར་འདུག་བ། ཨ་ནི་ལས་འབྲས་ཕྲ། ད་ལས་འབྲས་ལ་ཁྱད་དུ་བསད་མི་རུང་བ་རེད། ལས་འབྲས་ཟེར་མཁན་ལ་ཧ་ཅང་གི་ཕྲ་བོ་རེད། ལས་འབྲས་ཟབ་གསུངས་པ་དང་འོ་དེ་འདྲ་གསུངས་འདུག་བ། སྔོན་དགེ་སློང་ཞིག་གིས་དགེ་འདུན་གྱི་ཚོགས་གདན་ལ་ཞག་བོར་བས། ཨ་ནི་ཚེ་རྗེས་མར་མི་རྒས་པ་ནག་པོ་ཅན་ཞིག་ཏུ་སྐྱེ་ཚུལ་དང་། ད་དེ་ཚོ་དེ་གའི་མདོ་དེ་ཚོ་གི་ནང་ལ་ཡོད་རེད། སྔོན་དགེ་འདུན་གྱི་དེ་ནི་ཚོགས་གདན་སྒང་ལ་དེ་ནི་ཞག་བོར་བ་ཡིན་པ་དེ་དང་། དེ་ནི་ཇ་གཏོང་ཡོང་དུས་སྒང་ལ་ནི་ཨོ་ཞག་བོར་བ་ཡིན་ཙང་ད་དེ་ལ་སྣང་མེད་བཏང་ཡོད་རྒྱུ་རེད་བ། སྣང་མེད་བཏང་ཡིན་ཀྱང་དེ་གི་དེ་ནི་རྣམ་སྨིན་དེ་གི་མ་འོངས་པ་ལ་ནི་རྒས་པ་ནག་པོ་ཆགས་ཀྱི་ཡོད་རེད། རྒས་པ་དགེ་སློང་དེ་གི་རྒས་པ་ནག་པོ་ཆགས། བྱས་ཙང་དགེ་འདུན་གྱི་དེ་ནས་བཞུགས་གདན་དང་ད་གཙུག་ལག་ཁང་དེ་ཚོ་ལ་ཁ་སང་མང་པོ་ཞུས་རེད། དེ་ཚོ་བཙོག་པ་བྱས་ན་ཉེས་པ་ཆེན་པོ་ཡོད་པ་དེ་འདྲ་རེད། བྱས་ཙང་དེ་འདྲའི་ནང་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱས། གལ་སྲིད་ད་ཆུ་དང་ཞག་ཁ་ཚ་རེ་ཇ་དང་འོ་ད་དེ་ནས་ཁ་ལག་འདྲ་པོ་དེ་འདྲ་དེ་བཞུགས་གདན་སྒང་ལ་བོར་སོང་ན་ད་དེ་ལ་ཅིག་རེད་མ་སོང་བསམ་པའི་ཐོག་ནས་སེམས་ཀྱི་ཐོག་ནས་ཕར་ག་རེ་ཟེར་བ་ད་འགྱོད་པ་འདྲ་པོ་དང་ཨ་ནི་ཡོ་གཙང་མ་བྱེད་ཡ་འདྲ་པོ་དེ་འདྲ་གི་ཐབས་ཤེས་ཅིག་བྱས་པ་མ་གཏོགས་ཨ་དེ་ད་སྐྱེ་ཡོད་མ་གཏོགས་ང་ཚོ་མ་ཁོ་རང་ཚོ་ཅིག་ལྐོག་ཉན་བྱེད་ཀྱི་རེད། གཡུག་ཤིག་ཨ་ཟེར་གང་བྱུང་མང་བྱུང་བྱས་ན་ཨོ་ད་ཉེས་པ་ཆེན་པོ་འདུག་བ། ཨོ་དེ་སོ་སོ་གནང་དགོས་ཡ་རེད་ཤག་ཨོ་དེ་འདྲ་ཡིན་ཙང་ཡང་དགེ་སློང་ཞིག་གིས་ཆོས་གོས་དེ་ནི་ཚོས་བཙོ་བ་ན་དེ་ཡི་བེའུ་ཤར་གྱུར་ཏེ་ཟེར། བེའུ་གི་ཤར་གྱུར་ནས་ཆོས་གོས་བེའུ་བརྐུས་པས་དེ་ནི་ཁ་ངན་བྱུང་ནས་ཟེར། ཟླ་བ་6་གི་ཡུན་ལ་བཙོན་དུ་སྡོད་དགོས་པ་བྱུང་བས། ཨོ་དེ་ཁོ་ར་ལས་སྔ་མ་ལས་བསགས། ཨོ་དེ་ནི་ལོ་རྒྱུས་ཡོད་རེད། ཨོ་ད་དེ་འདྲ་ལས་བསགས་པའི་དབང་གིས་ཨ་ནི་ཆོས་གོས་ཚོས་བཙོས་དམར་པོ་འདྲ་པོ་ཆགས་ཡིན་གྱི་རེད་བ། ད་ཨོ་ད་དེ་མི་ཚོ་གི་དེ་ནི་ཨ་ནི་པེ་པེ་གི་ཤ་ཨོ་ད་བརྐུས་པས་ཨོ་ད་དེ་འདྲ་གི་དེ་ངན་ཁག་བྱུང་ནས་ཟླ་བ་6་ལ་བཙོན་ཁང་ནང་སྡོད་དགོས་པ་ཡིན། ཨོ་ད་དེ་འདྲ་གི་དེ་ནི་ཉེས་པ་བྱུང་། ད་དེ་དེ་འདྲ་རེད། དེ་སྔོན་ཨ་ནི་རང་རྒྱལ་ཉེས་མེད་གཅིག་ལ། རང་རྒྱལ་ཟེར་དགེ་སློང་ཡོད་རེད་བ། བྱས་ཙང་ཉེས་མེད་ཉེས་པ་མེད་པ་གཅིག་ལ་བེའུའི་རྐུ་ཁ་བཀལ་ནས་ཉིན་ཞག་6་གི་རིང་ནས་ཡུལ་དེའི་རྒྱལ་པོའི་བཙོན་ཁང་དུ་བཅུག་པའི་འབྲས་བུ་ཡིན་པར་གསུངས། མི་དེ་གིས་ད་ལྟ་དེ་གི་སྐྱེ་བ་སྔ་མ་ལ་ཁོ་རང་གི་ཕ་དེ་ནས་རང་རྒྱལ་དེ་འདྲ་དེ་ནས་ཉེས་མེད་ཉེས་པ་རྩ་ནས་མེད་མཁན་གཅིག་ལ་ཁོ་ཁྱད་གསོད་བྱས་ནས་ཁྱེད་རང་གིས་དེ་ནས་བེའུ་དེ་ནས་རྐུ་མ་བརྒྱབ་པ་རེད། འོ་ན་ཟེར་ནས་ཁོ་ལ་ཁག་གཡོགས་པས་དེ་གིས་ནི་སྐྱེ་བ་རྗེས་མ་ལ་སོ་སོ་ལ་བེའུ་གི་ཆོས་གོས་ཚོས་བཙོས་པ་དེ་གིས་ནི་བེའུ་ཤ་རྐུ་མ་རྒྱག་ཤོག་ཟེར་ནས་ཡང་བཙོན་ཁང་ལ་བཅུག་དགོས་ཡ། ད་བྱས་ཙང་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འབུལ་ཟེར་ཡ་དེ་རེད། འཇུག་པའི་འབྲས་བུ་ཡིན་པར་གསུངས་པ་དང་། མཉན་ཡོད་ན་བློན་པོ་རི་དྭགས་འཛིན་གྱིས་མ་ས་ག་མ་ལ་དེ་ནི་བུ་གྱད་ཀྱི་རིགས་32་ཡོད་ལ་ཡོད་པ། རྒྱལ་པོ་གསལ་རྒྱལ་ལ་བློན་པོ་གཞན་གྱིས་དབྱེན་བྱས་པས་ཟེར། དབྱེན་བྱས་པས་དེ་ནི་རྒྱལ་པོའི་བུ་དེ་ཐམས་ཅད་བསད་པ་རེད། འདི་རུ། མགོ་རྣམས་སྤུངས་པ་མ་ལ་བསྐོ་ཡི་རབས་དང་ཀྱང་ཟེར། མགོ་དེ་ཚོ་གང་ག་ཚུར་རུག་རུག་བྱས་ནས་འདི་མ་ལ་ཕར་བསྐོ་བཞག་པས་ད་རྒྱལ་པོ། བསམ་ངན་བྱས་ནས། དེའི་སྐྱེ་བོ་དེ་ཡི་རྣམ་སྨིན་ག་རེ་རེད་ཟེར་ན་སྔོན། དེ་ནས་རྐུན་མ་32་ཀྱིས་རྐུན་མ་32་མི་32་ཀྱིས་གླང་པོ་གཅིག་བརྐུས་ནས། རོ། གླང་པོ་གཅིག་བརྐུས་ནས་དེ་བསད། ཤ་དེ་ཚོ་ཟས་རོ། དེ་ཤ་ཟས་པ་ཡིན་ཙང་། དེ་འབྲས་བུ་དང་། དེ་གི་འབྲས་བུ་ཡིན་པ་རེད་ད། བྱས་ཙང་། ད་ལྟ་དེ་མ་དེའི་བུ་32་དེ་འདི་རེད། 32་དེ་ནི་སྐྱེ་བ་སྔོན་མ་འོ་ད་ཁོ་རང་རྐུན་མ་32་ཀྱིས་གླང་པོ་གཅིག་བསད་པའི་འབྲས་བུ་དེ་རེད། གླང་གསོད་སྐབས་ཀྱི་གནས་ཚང་ཁྱིམ་བདག་མོ་དེ་ཡིན་པ་རེད། ས་ག་མ་རང་ཉིད་དེ་རེད་བ། དེ་མ་དེ་ཡིན་པ་རེད། གླང་གསོད་སྐབས་ཀྱི་གནས་ཚང་ཁྱིམ་བདག་མོ་དེ་ཨ་ནི་ས་ག་མ་རང་ཉིད། ས་ག་མ་དེ་ནི་བུ་32ཀྱི་དེ་ནི་མ་དེ་ཡིན་པར་གསུངས་ཏེ། དེ་དག་ནི་ལས་ངེས་པ་ཡིན་ནོ་ཟེར་ཏེ། ད་ལྟ་མཁྱེན་སོང་ང་། འོ་དེ་རེད། དེ་འདྲ་ཡིན་ཙང་འབྲས་བུ་སྡུག་བསྔལ་རྗེས་ལ་སླེབས་ཡོང་གི་རེད། ག་ལེ་ག་ལེ། འོ་ད། འོ་ད་དེ་ནི་ཡང་གཞན་གྱིས་དེ་ནི་དགེ་བ་བྱས་པའི་འབྲས་བུ་གཞན་གྱིས་མྱོང་བ་དང་། གཞན་གྱིས་དེ་ནི་དགེ་བ་བྱས་པའི་འབྲས་བུ་གཞན་གྱིས་མྱོང་བ་དང་། གཞན་གྱིས་མི་དགེ་བ་བྱས་པའི་འབྲས་བུ་གང་ཟག་གཞན་ལ་སྨིན་པར་འགྱུར་རམ་སྙམ་པའི་དོགས་པ་བསལ་བའི་ཆེད་དུ་བཅོམ་ལྡན་འདས་ཀྱིས། མདོ་ལས། ལས་བདག་གིས་བྱའོ་ཞེས་གསུངས་ཏེ། གང་ཟག་རང་ཉིད་ལ་བདེ་བ་ཆེ་ཆུང་ཅི་བྱུང་ཡང་རང་ཉིད་ཀྱིས་དགེ་བ་བྱས་པའི་འབྲས་བུ་ཡིན་ལ། དེ་གཞན་དུ་རང་ལ་སྡུག་བསྔལ་ཅི་བྱུང་ཡང་རང་ཉིད་ཀྱིས་དེ་ནི་སྡིག་པ་བྱས་པའི་འབྲས་བུ་ཡིན་ནོ། དེས་ན་དགེ་སྡིག་གི་འབྲས་བུ་བྱེད་པ་པོ་རང་ཉིད་ལ་སྨིན་པར་འགྱུར་གྱི་གཞན་ལ་མི་སྨིན་ནོ། ད་ལས་སོ་སོ་གིས་གང་བསགས་པ་དེ་སོ་སོ་ལ་སྨིན་ཡོང་དགོས་རེད་མ་གཏོགས། ཨ་ནི་གཞན་དག་ཅིག་ལ་སྨིན་གྱི་རེད་བསམ་པ་དེ་འདྲ་བྱས་ན་ནི་ནོར་འཁྲུལ་རེད། སྨིན་ཡག་ཡོད་མ་རེད། རང་ལ་སྨིན་དགོས་རེད། འོ་ན་ཕ་མའི་དོན་དུ་བུ་ཚས་དགེ་བ་བྱས་པ། ད་དེ་འདྲ་ཡིན་པ་ཡིན་ན། ཕ་མའི་དོན་དུ་དེ་ནི་བུ་ཚས་དགེ་བ་བྱས་པ་དང་། ཕ་མ་ལ་ནི་མི་ཕན་པའང་སྙམ་ན་རེད་བ། ད་དེ་བྱེད་དུས་ད་ལྟ་ག་རེ་ཟེར་ན། རང་གི་ལས་བྱས་པ་དེ་རང་ལ་རང་སྨིན་གྱི་རེད་མ་གཏོགས་གཞན་སུ་ལ་གཅིག་ལ་སྨིན་གྱི་མ་རེད། འོ་ད་གཞན་གྱིས་བྱས་པའི་དགེ་བ་གཞན་ལ་སྨིན་གྱི་རེད་མ་གཏོགས་རང་ལ་སྨིན་གྱི་མ་རེད་ཟེར་དུས། ད་འོ་ན་ཕ་མའི་དེ་ནི་རེད་བ་ད། ཕ་མའི་དོན་དུ་དེ་ནི་བུ་ཚའི་སྤུ་གུ་དང་ཕྲུ་གུ་ཚོ་གིས་དེ་ནི་དགེ་བ་བསགས་ཀྱི་རེད་བ། ཕ་མ་གི་ཆེད་དུ་ཨ་ནི་དགེ་བ་བསགས་བྱེད་དུས་ཨ་ནི་ཕ་མ་ལ་སྨིན་གྱི་མ་རེད་བ། དགེ་བའི་འབྲས་བུ། སྙམ་ན་དེ་ནི་མ་ཡིན་ཏེ། མི་ཕན་པ་སྙམ་ན་མ་ཡིན་ཏེ། ཕ་མའི་ཆེད་དུ་དགེ་བ་བྱས་པས་རང་གི་རྒྱུད་ལ་བསོད་ནམས་སྟོབས་ཆེ་བ་ཞིག་འབྱུང་ཞིང་། དེ་རེད། འབྱུང་ཞིང་ཕ་མའི་རྒྱུད་ལའང་འདི་ནི་སྔོན་གྱི་དགེ་བའི་བག་ཆགས་སད་བྱེད་ཀྱི་བདག་རྐྱེན་བྱེད་པའི་སྒོ་ནས་ཕ་མ་ལ་ཕན་པར་གསུངས་སོ། ཕན་སྟངས་དེ་འདི་རེད། ཕ་མའི་ཆེད་དུ་ཨ་ནི་ཕྲུ་གུ་ཚོ་གིས་དགེ་བ་མང་པོ་བསགས་པ་དེ་གིས་ཕ་མ་ལ་ག་འདྲ་ཞིག་ཕན་གྱི་རེད་ཟེར་ན། ཕྲུ་གུ་སོ་སོ་ལ་དེ་ནི་བསོད་ནམས་ད་གཙོ་བོ་དེ་འདི་རེད། ཕྲུ་གུ་སོ་སོ་ལ་དེ་ནི་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཀྱི་རེད། ཕ་མའི་རྒྱུད་ལའང་ཨ་ནི་སྔོན་གྱི་ཕ་མ་ཁོ་རང་ཚོ་གི་སྔོན་གྱི་དགེ་བ་བྱས་བཞག་པའི་གི་འོ་ད་དེ་ནི་བག་ཆགས་དེ་ཡར་སད་ཡག་གི་བདག་རྐྱེན་བྱེད་ཀྱི་རེད། ཡར་སད་ཡག་གི་རྐྱེན་བདག་རྐྱེན་བྱེད་ཀྱི་རེད་ཟེར། དཔེར་ན་ང་རང་ཚོ་མེ་ཏོག་ཁོག་མ་ནང་ལ་མེ་ཏོག་གི་དེ་ནི་སོན་གྲུང་པོ་ཅིག་བཏབ་བཞག་ན། ཨ་ནི་སོན་དེ་མེ་ཏོག་སོན་དེ་ལ་བརྟེན་ནས་མེ་ཏོག་དེ་སྐྱེ་གི་རེད་བ། ད་ཡིན་ན་ཁོ་ལ་རྐྱེན་ཅིག་དགོས་རེད་བ། ཕ་གི་ཆུ་དང་ལུད་དང་བླུག་དགོས་རེད་བ། དེ་ག་རེ་བྱས་ན་ཆུ་བླུག་པ་དེ་ག་རེ་རེད་ཟེར་ན། ཕ་གི་གི་འབྲས་བུ་ས་བོན་དེ་ཡར་ཁ་ཕྱེ་བའི་ཆེད་དུ། དེ་ལ་བརྟེན་ནས་རླན་ཅིག་འཕྲད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་ས་བོན་ཁ་ཕྱེ་ནས་ཨ་ནི་མེ་ཏོག་འོག་ལ་ཡོང་དགོས་རེད་བ། འོ་དེ་འདྲ་བོ་ཅིག་ཕན་གྱི་རེད། འོ་ཡ། དེ་འདྲ་ཡིན་ཙང་། འོ་ད་དེ་བྱས་ནས་ཕན་པར་གསུངས་སོ། གཞན་ཡང་གཞན་གྱིས་མི་དགེ་བ་བྱས་པས་གཞན་ལ་དེ་ནས་གནོད་པ་ཡོད་དེ། ཤན་པས་སྲོག་གཅོད་པའི་མི་དགེ་བ་བྱས་པས། ལུག་སོགས་ལ་དེ་ནི་སྲོག་གཅོད་པའི་སྡུག་བསྔལ་འབྱུང་བ་དང་། གཞན་གྱིས་དགེ་བ་བྱས་པས་གཞན་ལ་བདེ་བ་འབྱུང་བ་ཡོད་དེ། ཡོན་བདག་གིས་དགེ་འདུན་ལ་འཚོ་བར་བྱ་བའི་དགེ་བ་བྱས་པས། དགེ་འདུན་གྱི་བསྙེན་བཀུར་ལ་ལོངས་སྤྱོད་པའི་བདེ་བ་མྱོང་བ་ཡོད་པས་གཞན་གྱིས་དགེ་སྡིག་བྱས་པའི་ལས་དེའི་འབྲས་བུ་གཞན་ལ་སྨིན་པ་ཡོད་དོ་ཞེ་ན། ད་དེ་ཚོ་ང་རང་ཚོ་བསམ་བློ་མང་པོ་བཏང་དགོས་འདུག་མང་པོ་བཏང་ཟེར་བ་རྒྱུ་མཚན་འདི་ཚོ་ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་ལ་ཡོང་དང་ཡོང་བཞིན་པ་རེད། དེ་ཚོ་དྲན་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ག་འདྲ་ཅིག་ཕན་གྱི་རེད་ཟེར་ན། དཔེར་ན་ང་རང་ཚོ་སྦྱིན་བདག་གིས་ཨ་ནི་དགེ་འདུན་ལ་འཚོ་བ་སྦྱར་གྱི་རེད་བ། འཚོ་བ་སྦྱར་བསྙེན་བཀུར་ཞུ། འོ་དེ་འདྲ་བྱེད་ཡོང་དུས་གང་ན་ཨ་ནི་དགེ་བ་ཅིག་བསགས་ཀྱི་རེད་བ། དེ་ཙང་དགེ་བ་བསགས་པ་དེ་ཨ་ནི་དགེ་འདུན་ལ་ཕན་གྱི་འདུག་བ། དེ་ཡིན་ཙང་དགེ་འདུན་ལ་ཕན་པ་དེ་ཨ་ནི་སྦྱིན་བདག་དེ་དགེ་འདུན་མ་རེད་བ། སྦྱིན་བདག་དེ་གིས་དགེ་བ་བསགས་པ་དེ་ཨ་ནི་དགེ་འདུན་ལ་ཕན་གྱི་ཡོད་ན་གཞན་གྱིས་དགེ་བ་བསགས་པའི་འབྲས་བུ་དེ་གཞན་ལ་འབྱུང་གི་འདུག་བ། འོ་དེ་བསམ་པ་ཡིན་ན། ད་ག་ནང་བཞིན་གྱི་དེ་ནི། མྱོང་ཡང་པ་གཞན་གྱིས་དགེ་སྡིག་ལས་ནི་བྱས་པའི་འབྲས་བུ་གཞན་ལ་སྨིན་པ་ཡོད་ཅེ་ན་དེ་ནི་མ་ཡིན་ཏེ། ཤན་པས་སྲོག་གཅོད་པའི་ཟེར་ན་ང་ཚོ་སྲོག་གཅོད་ཀྱི་ལུག་བསད་མཁན་གྱི་ཤན་པ་ཡོད་རེད་བ། ཤན་པས་སྲོག་གཅོད་པའི་ལུག་སོགས་ལ་སྡུག་བསྔལ་མྱོང་བ་དེ་ཨ་ནི་ག་འདྲ་རེད་ཟེར་ན། སྡུག་བསྔལ་མྱོང་བ་དེ་ཤན་པས་སྲོག་གཅོད་པའི་སྡིག་པ་དེའི་འབྲས་བུ་མ་རེད། རེད་བ། སྡིག་པ་སྲོག་གཅོད་པའི་སྡིག་པ་དེ་གི་འབྲས་བུ་མ་རེད། ད། དཔེར་ན་ང་རང་ཚོ་ཤན་པ་གཅིག་གིས་ལུག་བསད་ཀྱི་རེད་བ། ལུག་བསད་དུས་ལུག་ལ་ སྲོག་གཅོད་པའི་སྡུག་བསྔལ་ཅིག་ཡོང་གི་རེད་བ། སྡུག་བསྔལ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད། དེའི་རྒྱུ་ག་རེ་རེད་ཟེར་བ་དེ་བསམ་བཏང་གི་ཡོད། བྱས་ཙང་སེམས་ཤན་པའི་སྲོག་གཅོད་པའི་སྡིག་པ་དེའི་འབྲས་བུ་མ་ཡིན་ཏེ། ཤན་པའི་སྲོག་གཅོད་པའི་སྡིག་པ་བྱས་པ་རེད་བ། སྡིག་པ་དེ་གི་འབྲས་བུ་ལ་ཨ་ནི་ལུག་དེ་ལ་སྡུག་བསྔལ་འབྱུང་བ་རེད་པས་ཟེར་ན། འོ་དེ་མ་རེད། དེ་ནི་ལུག་ལྟ་བུ་དེས་སྔོན་མི་དགེ་བ་བྱས་པའི་འབྲས་བུ་ཡིན་ལ། ལུག་ཁོ་རང་གིས་སྔོན་དེ་ནི་མི་དགེ་བ་བྱས་པའི་འབྲས་བུ་ལ་ད་ལྟ་ཤན་པ་དེ་གི་ལག་འོག་ལ་ཚུད་བྱས་ཁོ་རང་སྡུག་བསྔལ་སྲོག་གཅོད་པའི་སྡུག་བསྔལ་ཁོ་རང་གིས་མྱོང་དགོས་ཀྱི་ཡོད། དེ་ཁོ་རང་གིས་བསགས་བཞག་པའི་ལས་རེད་མ་གཏོགས་ཤན་པའི་སྲོག་གཅོད་པའི་སྡིག་པའི་འབྲས་བུ་དེ་མ་རེད། ཤན་པས་ལུག་བསད་པའི་གི་སྡིག་པ་བྱས་པ་རེད་བ། དེ་གི་འབྲས་བུ་ཤན་པ་ཁོ་རང་ལ་སྨིན་གྱི་རེད་མ་གཏོགས་ལུག་ལ་སྨིན་གྱི་ཡོད་མ་རེད། དེ་རེད་བ། འོ་དེ་རེད། མི་དགེ་བ་དེ་ཡི་འབྲས་བུ་ནི། ཤན་པས་རང་ཉིད་ལ་ཕྱིས་འབྱུང་བར་འགྱུར་རོ། འོ་ད་དེའི་རྗེས་སུ་ཡོང་གི་རེད། སྐབས་དེ་ལ་ནི་ལུག་དེ་ལ་སྡུག་བསྔལ་འབྱུང་གི་ཡོད་རེད། ཤན་པ་ཁོ་རང་ལ་ད་ལུག་གི་ཤ་རག་གི་ཡོད་རེད། འོ་ད་ཁྲག་འཐུང་བཅུག་གི་པགས་པ་ཟ་གང་ག་རག་གི་ཡོད་ཚེ་ཁོ་སྐབས་དེ་བདེ་བ་ཡོད་རེད། ཁོ་རང་གི་སྡིག་པ་བྱས་པའི་འབྲས་བུ་དེ་དེའི་རྗེས་ལ་ཡོང་གི་རེད་ཟེར་མ་འགྲིག་ཅིག་དེ་བཞིན་དུ་ད་གིན་དགེ་འདུན་གྱི་འཚོ་བ་ལ་ལོངས་སྤྱོད་པའི་བདེ་བ་ཡང་ཟེར། ཡོན་བདག་དེས་དགེ་བ་བྱས་པའི་འབྲས་བུ་མ་ཡིན་གྱི། ཡོན་བདག་དེ་གིས་བི་གེ་ད་དགེ་འདུན་ལ་བསྙེན་བཀུར་བྱས་ནས་དགེ་བ་རླབས་ཆེན་ཅིག་བསྒྲུབས་ཡོད་རེད་བ། དེ་བསྒྲུབས་པ་ལ་བརྟེན་ནས་དགེ་འདུན་ལ་དེ་ནི་འཚོ་བ་ལོངས་སྤྱོད་ཀྱི་བདེ་བ་ཅིག་ཡོད་རེད་བ། འཚོ་བ་ལོངས་སྤྱོད་ཀྱི་བདེ་བ་དེ། ཡོན་བདག་དེས་དགེ་བ་བྱས་པའི་གི་འབྲས་བུ་དེ་རེད་པས་ཟེར་ན་ཡོན་བདག་དེས་དགེ་བ་བྱས་པའི་འབྲས་བུ་མ་རེད། དེ་ཡང་ནི་དགེ་འདུན་རང་ཉིད་ཀྱིས་སྔོན་བསགས་པའི་ལས་ཀྱི་དགེ་བ་བྱས་པའི་འབྲས་བུ་དེ་རེད་དེ་ཡོད་རེད། དེ་ཡོན་བདག་དེ་གིས་བི་གེ་བསྙེན་བཀུར་ཞུས་པའི་བདག་རྐྱེན་བྱས་ནས་ཨ་ནི་དགེ་འདུན་འཚོ་བ་ལོངས་སྤྱོད་བྱུང་ཡག་གི་ལོངས་སྤྱོད་ཡུལ་གྱི་བདེ་བ་དེ་འོ་ད་མི་དེ་མངོན་དུ་གྱུར་བ་རེད། མངོན་དུ་གྱུར་བ་འོ་དེ་འདྲ་ཅིག་ཡང་སོ། འབྲས་བུ་སོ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 ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཡོན་བདག་དེ་གིས་ནི་དགེ་འདུན་ལ་བི་གེ་འཚོ་བ་སྦྱར་ནས་བསྙེན་བཀུར་ཞུས་པ་དེ་གི་ནི་བསོད་ནམས་དེ་ཡོན་བདག་དེ་ལ་ཐོབ་ཀྱི་ཡོད་རེད། བསོད་ནམས་དཔག་ཏུ་མེད་པ་ཞིག་ཐོབ་ཀྱི་ཡོད་རེད། མ་འོངས་པ་ལ་དེ་ནི་སྔོན་སོ་སོ་གི་དགེ་བ་བྱས་པའི་གི་འབྲས་བུ་དེ་འདྲ་ཡིན་པ་རེད། ཡོན་བདག་གིས་བསྙེན་བཀུར་ཞུས་པའི་དགེ་འབྲས་ཡོན་བདག་རང་ཉིད་ལ་འབྱུང་བར་འགྱུར་རོ། ཡོན་བདག་གིས་བསྙེན་བཀུར་ཞུས་པའི་དགེ་བའི་འབྲས་བུ་དེ་ཡོན་བདག་ཁོ་རང་ལ་ཐོབ་ཀྱི་རེད་མ་གཏོགས་དགེ་འདུན་ལ་ཐོབ་ཀྱི་ཡོད་མ་རེད། དགེ་འདུན་ལ་འབྱུང་གི་ཡོད་མ་རེད། དེས་ན་ལས་བདག་གིར་བྱའོ་ཞེས་པའི་དོན། དགེ་འདུན་གྱིས་དེ་ནི་ལས་གང་བྱས་པའི་འབྲས་བུ་དེ་བྱེད་པ་པོ་རང་ཉིད་ལ་ངེས་པར་འབྱུང་ལ་གཞན་ལའང་དེ་ནི་བདག་རྐྱེན་བྱེད་པའི་ཚུལ་གྱིས་ཕན་གནོད་དུ་འགྱུར་རོ་ཞེས་པའི་ད་དེ་གི་དེ་གང་ག་བདག་རྐྱེན་བྱེད་པས། རྐྱེན་བྱས་ནས་དེ་ནི་ཁོ་འབྲས་བུ་དེ་ད་མངོན་དུ་གྱུར་ཡ་དེ་དེ་འདྲ་ཡིན་པ་རེད། དེ་རྐྱེན་བྱས་ནས། ད་ལྟ་རང་ལ་མི་འདོད་པ་གང་བྱུང་ཡང་གཞན་གྱིས་ལན་སྙམ་དུ་བསམ་ན། ད་དེ་གའི་ངོ་ཡག་པོ་ཅིག་འཕྲོད་སོང་ན། ཨ་ནི་ད་ལྟ་སོ་སོ་ལ་བའི་གཞན་གྱི་གནོད་པ་ལ་སོགས་པ་འོ་ད་ག་འདྲ་བྱས་སོང་ན། དེ་ལམ་སང་ང་རང་ཚོ་ཕ་རོལ་པོ་དེའི་གི་དེ་ནི་ང་ལ་དེ་བྱས་པ་རེད་བསམ་པ་འདྲ་བོ་ཅིག་ཡོང་གི་རེད་དེ། ད་ལྟ་འོ་ད་དེ་གའི་དེ་ང་རང་ཚོ་ར་འཕྲོད་ཡག་པོ་ཅིག་སླེབས་ཡོང་གི་ཡོད་རེད། ད་ཡག་པོ་ཅིག་དང་ད་གིན་གོང་དུ་ཞུས་པ་དེ་ཚོ་ཡག་པོ་ཅིག་བྱུང་ན། ད་ལྟ་རང་ལ་འདི་ནི་མི་འདོད་པ་གང་བྱུང་བའི་གཞན་གྱིས་ལན་སྙམ་དུ་བསམ་ནས་གཞན་ལ་ལེ་ལན་འདེད་པར་བྱེད་ཟེར་བ་ལ། ལན་ཐམས་ཅད་དེ་ནི་གཞན་གྱིས་བྱས་པ་རེད་བསམ་པ་རེ་ཡོང་གི་རེད། རང་ལ་འདོད་པ་ཅི་བྱུང་ཡང་། ཚེ་འདིའི་བྱེད་སྤྱོད་བཟང་བ་ལ་བརྟེན་ནས་འབྱུང་བར་འདོད་མོད། དེ་ལྟ་བུ་ནི་མ་ཡིན་ཏེ་ཟེར་བ། རང་ལ་སྡུག་བསྔལ་ཅི་བྱུང་ཡང་དེ་ནི་སྔར་མི་དགེ་བ་བྱས་པའི་འབྲས་བུ་ཡིན་པས་གཞན་ལ་ལེ་ལན་འདེད་ས་མེད་ཅིང་། དེ་བཞིན་དུ་བདེ་བ་ཅི་བྱུང་ཡང་རང་གིས་དགེ་བ་བྱས་པའི་འབྲས་བུ་ཡིན་པས་རང་ཉིད་འཁྲུལ་པའི་རྒྱུ་རུ་མ་སོང་བར་ལས་འབྲས་ལ་ངེས་པ་རྙེད་པར་བྱས་ཏེ་དགེ་སྡིག་གི་སྤང་བླང་ལ་དེ་ནི་མཁས་པར་བྱས་ཏེ་ཚུལ་བཞིན་དུ་འབད་པར་གལ་ཆེའོ་ཟེར། ད་དེ་གི་དེ་ནི་ལས་འབྲས་ཀྱི་དགེ་སྡིག་གི་སྤང་བླང་ལ་དེ་ནི་མཁས་པ་བྱེད་དགོས་རེད། འོ་ད་དེ་ནི་མདོར་ན་བཅོམ་ལྡན་འདས་ཀྱིས་ད་མདོ་ལས། སྐྱེས་བུ་གང་ཟག་འདི་དག་ནི་ལས་ཀྱི་སྐྱེ་གནས་པ། ལས་ཀྱི་བགོ་སྐལ་བ་སྤྱོད་པ། ལས་བདག་པོར་བྱ་བའོ་ཞེས་གསུངས་པ་ལྟར། ལས་ཀྱི་སྐྱེ་གནས་པ་ཞེས་པ་ནི། ལས་ཀྱི་སྐྱེ་གནས་པ་ཞེས་པ་ནི་ད་ལྟའི་བདེ་སྡུག་གི་ཁྱད་པར་རྣམས་ནི་རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར་རྗེས་སུ་མཐུན་པའི་རྒྱུ། སྔོན་བསགས་ཀྱི་དེ་ནི་དགེ་སྡིག་ལས་བྱུང་བ་ཞེས་པའོ། ལས་ཀྱི་སྐྱེ་གནས་པ་ཟེར། ལས་ཀྱི་བགོ་སྐལ་ལ་སྤྱོད་པ་ཞེས་པ་ནི། རྒྱུ་དགེ་སྡིག་ལ་བརྟེན་ནས་དེ་ནི་འབྲས་བུ་བདེ་སྡུག་སོ་སོར་ངེས་པ་ཁོ་ན་ཡིན་གྱི། ཕན་ཚུན་འཆོལ་བར་མི་སྲིད་དོ་ཞེས་པའི་དོན་ཏེ། ལས་ངེས་པའི་ཚུལ་དེ་བསྟན་པ་ཡིན་པར་ད་དེ་གི། ལས་བདག་གིར་བྱའོ་གསུང་བ་འདི་ག་རེ་རེད་ཟེར་ན། ཞེས་པ་ནི་རང་གིས་དགེ་སྡིག་བྱས་པའི་གི་འབྲས་བུ་དེ་བྱེད་པ་པོ་རང་ཉིད་ཀྱིས་མྱོང་བ་ལས་གཞན་གྱིས་མྱོང་བ་མི་སྲིད་ཅེས་པ་སྟེ། འདི་ལས་མ་བྱས་པ་དང་མི་འཕྲད་པ་དང་བྱས་པ་ཆུད་མི་ཟོས་པའི་ཚུལ་བསྟན་པ་ཡིན་ནོ། འོ་ད་དེ་ལས་ངེས་པ་ཟེར་དེ་བྱས། ད་བསྟན་བཅོས་ཀྱི་དེ་ནི་ལས་ངེས་པ་ཟེར་དེ་རེད། ད་ལས་འཕེལ་ཆེ་བ་ཟེར་དེ། གཉིས་པ་ལས་འཕེལ་ཆེ་བ་ནི། ཕྱི་ཡི་རྒྱུ་འབྲས་ལས་ནང་གི་རྒྱུ་འབྲས་འཕེལ་ཆེ་བ། ད་འཕེལ་སྟོབས་ཆེ་ཆུང་གི་རེད་པ་ད། དེ་ནི་ཕྱི་ཡི་རྒྱུ་འབྲས་ཀྱང་དཔེར་ན་ཁམ་བུ་ཚི་གུ་ཆུང་ངུ་གཅིག་ལ་ཡང་ཨ་ནི་གཅིག་ལས་ཤིང་སྡོང་ཆེན་པོ་འབྱུང་། དེ་ལ་དེ་ནི་ལོ་ལྟར་དེ་ནི་ཤིང་ལོ་དང་འབྲས་བུ་བརྒྱ་སྟོང་ཙམ་འབྱུང་བ་བཞིན་འཕེལ་ཆེན་པོ་ཡོད་ན་ད་ལས་འཕེལ་ཆེ་བ་ཟེར་བ་དེ་རེད། འདི་ལྟར་ན་ང་རང་ཚོ་དཔེ་བཞག་ཡ་དེ་ཕྱི་ཡི་རྒྱུ་འབྲས་ཀྱི་འཕེལ་སྟངས་དེ། དཔེར་ན་ང་རང་ཚོ་ཁམ་བུ་སྡོང་པོ་གཅིག་བཙུགས་པ་ཡིན་ན་ཕར་དེ་ནི་ང་ཚོ་ཁམ་བུ་ཚི་གུ་ཞིག་ཕར་བཏབ་པ་རེད། དེ་ལ་དེ་ནི་ཁམ་བུ་ཡར་སྐྱེས་ཡོང་དུས་སྡོང་པོ་བྱས། དེ་ལས་ཡལ་ག་བྱས། ཡང་དེ་ལས་ལོ་མ་བྱས། དེ་ནི་མེ་ཏོག་བྱས། དེ་ནི་འབྲས་བུ་བྱས། ད་ལོ་ལྟར་རེ་བཞིན་དེ་མང་རུ་མང་རུ་འགྲོ་བྱས་ནས་འོ་ད་ལས་འཕེལ་ཆེ་པོ་ཞེ་པོ་བྱེད་ཐུབ་ག་འཕེལ་འགྲོ་ཡ། ད་དེ་ལས་ཀྱང་ནི་ནང་གི་ཟེར་ཏེ་ནང་གི་ང་རང་ཚོ་ཡང་ནི་དགེ་སྡིག་གི་ལས་འབྲས་དེ་རེད། དེ་ཡང་ནི་འཕེལ་ཆེ་བ་ཡོད་རེད། དེ་ལས་ཀྱང་ནང་གི་རྒྱུ་འབྲས་འཕེལ་ཆེ་སྟེ། བཅོམ་ལྡན་འདས། འོ་ད། ནཻ་ཀྲོ་དྷ་ཡི་གྲོང་ཁྱེར་དུ་ཕེབས་པའི་ཚེ། ཨ་ན་དེ་ནས་བུད་མེད་ཅིག་གིས་ཏིལ་གྱི་ལ་དུར་སྦ་བ་གང་ཕུལ་ཡིན་ཟེར། བཅོམ་ལྡན་འདས་འདུག་ཟེར་ད། ཕེབས་ཡོང་དུས་གང་ན་ཨ་ནི་བུད་མེད་ཅིག་གིས་ཏིལ་གྱི་ལ་དུར་སྦ་བ་གང་ཕུལ་ཡིན། བུད་མེད་དེ་མ་འོངས་པ་ན་རང་རྒྱལ་ལིང་མོན་ཞེས་པ་སྐྱེ་བར་སངས་རྒྱས་ཀྱིས་ལུང་བསྟན་པ་རེད། དེ་གི་འབྲས་བུ་གི་བ་དེ་ནས་མ་འོངས་པ་ལ་དེ་ནི་འོ་ད་དེ་ནི་ལིང་མོན་ཞེས་པའི་འོ་དེ་འདྲ་གི་རང་རྒྱལ་ལིང་མོན་ཞེས་པ་སྐྱེ་བར་སངས་རྒྱས་ཀྱིས་ལུང་བསྟན་པ་རེད། དེ་ཨ་ནི་ཁྱོ་དེ་ཟེར་དེ་གི་དེ་ནི་བུད་མེད་དེ་གི་ཁྱོ་ག་ཞིག་ཡོད་རེད་བ། དེ་གིས་སངས་རྒྱས་ལ་དེ་ནི་བཤུས་ཙམ་གྱི་ཕྱིར། རྫུན་མི་གསུང་བར་ཞུ་ཞེས་སྐུར་བ་བཏབ་པ་ཡིན། དེ་ནས་ཡིན་ཙང་ཨ་ནི་ཁྱོ་ག་དེ་རྣ་བ་ཏོག་ཙམ་མ་འགྲོ་བ་བྱས། བུད་མེད་དེ་ཨ་ནི་ཆོས་ལ་དད་པ་དང་སངས་རྒྱས་ལ་དད་པ་ཞེ་པོ་ཅིག་ཡོད་ཙང་ཨ་ནི་ལག་ཏུ་ད་ལྟ་དེ་འདུག་འོ་ད་ཏིལ་གྱི་ལ་དུར་སྦ་བ་གང་ཕུལ་བ་ཡིན་ཙང་ཨོ་དེ་གིས་ཨ་ནི་སངས་རྒྱས་ཀྱི་ལུང་བསྟན་ནས་ཨོ་ད་ཁྱེད་རང་དགེ་བ་གི་དེ་ལ་བརྟེན་ནས་མ་འོངས་པ་ཨ་ནི་རང་རྒྱལ་ལིང་མོན་ཞེས་པའི་སྐྱེ་བ་རེད་པ་དང་། ལུང་བསྟན་དུས་ག་ནས་ཨ་ནི་ཁྱོ་ག་དེ་ཁྱོད་རང་ལ་ཏོག་ཙམ་ཅིག་པའི་བཤུས་ཡོད་ཟེར། ད་སྟོབས་ཆེན་རེད་པ་ཏོག་ཙམ་རག་པ་དེ་གིས་ཨ་དེ་སྐྱག་རྫུན་མ་བཤད་ཟེར། ད་དེ་འདྲ་ལབ་ཡོད་པ་ཁྱོ་ག་དེ་བཏབ་པ་ཡིན་ཙང་ཞེས་སྐུར་པ་བཏབ་པ་ན་ཟེར། ད་སངས་རྒྱས་ལ་སྐུར་པ་བཏབ་པ་རེད་པ། སངས་རྒྱས་ཀྱིས་ཤིང་ནཻ་ཀྲོ་དྷ་ཡི་ས་བོན་ཡུངས་ཀར་ཙམ་ལས། ཤིང་ལེབ་ཀྱི་འོག་ཏུ་ཤིང་རྟ་འཁོར་ལོ་500་ཕན་ཚུན་དུ་མ་རེག་པར་འཁོད་ནུས་པའི་གི་ཤིང་སྡོང་ཆེན་པོ་སྐྱེ་ཞིང་འཕེལ་བ་ལ་དཔེ་མཛད་ནས། སངས་རྒྱས་ཀྱིས་འོ་འདི་གསུངས་ནས་དེ་དཔེ་མཛད་ནས། དེ་བཞིན་དུ་ལས་ཆུང་ངུ་ལས་འབྲས་བུ་ཆེན་པོ་འབྱུང་བར་གསུངས་ཏེ། དེ་ནི་ཁོ་ཡིད་ཆེས་པར་མཛད་པ་དང་། འོ་དེ་ཁོ་ལ་འགྲེལ་བཤད་རེ་མང་པོ་ཞིག་སངས་རྒྱས་ཀྱིས་གསུངས་པ་ཡིན་ཙང་ཨ་ནི་ཁོ་གཞི་ནས་ཡིད་ཆེས་པར་མཛད། ཡིད་ཆེས་པར་མཛད་པ་དང་། ཡང་གཅིག་གིས་གཞན་ལ་དེ་ནི་ཁྱོད་ཀྱི་དབྱངས་ནི་ཁྱི་ཟུག་པ་དང་འདྲ་ཟེར་བ་དང་། སྦལ་པ་དང་འདྲ་ཟེར་བ་དང་། ཡང་ད་དེ་ནི་སྤྲེའུ་དང་འདྲ་ཟེར་བ་ཙམ་གྱིས་གཞན་ལ་ཚིག་ངན་ཇི་ཙམ་སྨྲས་པ་དང་མཐུན་པ་དེ་དག་སོ་སོའི་སྐྱེ་བ་500་རེ་ལེན་དགོས་བྱུང་བ་རེད། ད་ཚིག་ངན་ལབ་ནས། འོ་ད་དེ་གི་ལས་ནང་གི་ལས་ཕལ་ཆེ་བ་དེ་དེ་རེད། ད་ཚིག་ངན་གཅིག་གིས་ནི་དཔེར་ན་ད་དཔེ་ར་བ་གཅིག་བཞག་ནས་རེད་བ། ཨ་ནི་ཁྱོད་ཀྱིས་དེ་ནས་དབྱངས་ནི་ཁྱི་ཟུག་པ་དང་འདྲ་ཟེར་ནས་ཚིག་གཅིག་ལབ་པ་དེ་གིས་ཨ་ནི་ཁྱི་ཡི་སྐྱེ་བ་500་ཐམ་པ་ལེན་དགོས་ཡ་དེ་འདྲ་བྱུང་བ་རེད་ཟེར་ནས་ལས་ནང་གི་ལས་ཕལ་ཆེ་བ་ཡོང་བའི་ནི་དེ་རེད། འོ་ད་དེ་ནི་སྔར་ཨ་ནི་གཅིག་གིས་དེང་སང་གི་མཁས་པ་རྣམས་སྦྲུལ་དང་འདྲ་ཞེས་པའི་དེ་ནི་སྦྲུལ་པའི་བསྟན་བཅོས་ཟེར་བ་བརྩམས་པའི་རྩོམ་པ་པོ་རང་ཉིད་ནམ་ཞིག་ལུས་ལ་ན་ཚ་ཚད་མེད་བྱུང་ནས་རྐང་ལག་རྣམས་དེ་ནི་ལུས་ཀྱི་རྫ་མ་ལ་སྦྱར་ཏེ་སྦྲུལ་གྱི་དེ་ནི་ལུས་སུ་འགྱུར་ཞིང་མགོ་བོ་གས་པའི་ནང་ནས་ནི་སྦྲུལ་མགོ་ཐོན་ཏེ་ཚེ་དེ་ཉིད་ལ་སྦྲུལ་དངོས་སུ་གྱུར་པ་རེད་ཟེར། དེ་འདྲ་བྱུང་ཡོད་ལོ་རྒྱུས་རེད། འོ་དེ་འདྲའི་གསུང་གི་འདུག་ཨ། དེ་སྔོན་ཏན་ཏན་བྱུང་ཡོད་པ་རེད་འདུག་དེ་འདྲ་བྱུང་ཤག་དེ་ཁྱེད་ཚོ་ད་མ་གཞི་འདི་ནི་གསལ་པོ་འདུག་ཨ། གསལ་པོ་ཡོད་ཅང་རེད། དེང་ད་འདིའི་ནང་ནས་མི་གཅིག་གིས་ད་ཕྲག་དོག་འདྲ་འགྲན་སེམས་ཡོད་ལྡན་གྱི་མི་གཅིག་ཡིན་གྱི་རེད་བ། འོ་ད་དེ་གིས་ནི་འོ་དེང་སང་གི་མཁས་པ་རྣམས་འདི་ནི་སྦྲུལ་དང་འདྲ། ང་རྒྱལ་ཆེན་པོ་ཡོད་ལྡན་གྱི་དེ་འདྲ་རྐྱང་རྐྱང་རེད་འདུག་ཟེར་འདྲ་དེ་འདྲ་སྦྲུལ་དང་འདྲ་བོ་རེད་ཤག་ཟེར་དུས་གང་ན་ཁོ་རང་གིས་སྦྲུལ་པའི་བསྟན་བཅོས་ཟེར་ནས་ཕར་བརྩམས། སྦྲུལ་དང་འདྲ་བའི་རྒྱུ་མཚན་ཕར་བརྩམས། དཔེ་ཆ་དེ་ཁོ་རང་ཏོག་ཏོག་མཁས་པ་ཡིན་པ་འདྲ་དེ་ཁོ་རང་གི་ང་རྒྱལ་དེ་གི་དཔེ་ཆ་རེ་ཏོག་ཏོག་འབྲི་ཤེས་ཀྱི་ཡོད་ཟེར་བ། ད་སྦྲུལ་པའི་བསྟན་བཅོས་ཟེར་ནས་ཕར་བརྩམས། དེ་བྱེད་དུས་གང་ན་ཨ་ནི་མ་འོངས་པ་ཁོ་རང་ ན་ཚ་ཤུགས་ཆེན་པོ་ཅིག་སླེབས། ན་ཚ་ཤུགས་ཆེན་པོ་ཅིག་སླེབས་པ་དེ་ལ་བརྟེན་ནས་ནི་འོ་ད་དེ་ནི་བས་ཡང་མཚམས་ཅིག་ནས་དེ་ནི་རྐང་ལག་དེ་ཚོ་གང་ག་བ་གཟུགས་པོ་ལ་ཡར་རྫ་མ་ཡར་འབྱར་ནས་རྐང་ལག་དེ་ཚོ་གང་ག་གཟུགས་པོ་ལ་ཡར་འབྱར། ཨ་ནི་སྦྲུལ་གཟུགས་པོ་ཁོ་རང་ལ་སྦྲུལ་འདྲ་བོ་ཆགས། མགོ་དེ་བ་སྒབ་ཤ་བརྒྱབ་ནས་སྒབ་ཤ་ནང་ནས་སྦྲུལ་མགོ་ཡར་བཏོན་བྱས་ནས། མགོ་ལུས་ཡོངས་སུ་རྫོགས་པ་གང་ག་སྦྲུལ་དངོས་སུ་བར་གྱུར་ནས་འོ་དེ་འདྲ་བྱུང་འདུག་བ། དེ་ད་འདི་ག་རེ་ཟེར་ཚིག་ངན་ལབ་པས། ད་མ་རུངས་པ་ལབ་པས་འོ་ད་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་འོ་ན། བྱ་དེ་སྦྲུལ་གྱི་ལུས་སུ་གྱུར་བ་མགོ་བོ་གས་པའི་ནང་ནས་སྦྲུལ་མགོ་ཐོན་ཏེ་ཚེ་འདི་ཉིད་ལ་སྦྲུལ་དངོས་སུ་གྱུར་བ་དང་། ཡང་དགེ་སློང་མ་གཅིག་གིས་རང་གི་གྲོགས་མོ་ཚོ་ལ་ཁྱི་མོ་ཁྱོད་ཚོ་ཟེར་ནས། ཞེས་བརྗོད་པ་ལ་བརྟེན་ནས་སྐྱེ་བ་500ར་ཁྱི་མོ་སྐྱེས་པ་དང་ཟེར་བ། ད་དེ་ད་ལྟ་དེ་འདྲའི་ལབ་དེ་ཉིད་ཁ་ཤས་ཁ་ཤས་ངས་ངན་པ་མཐོང་གོ་མྱོང་། ད་ཁ་ཤས་ཙེ་ད་སྡུག་པ་ད་སེམས་ནང་ད་སྡུག་པ་དྲན་པ་མ་རེད། ད་ཁོ་ག་ཟུག་རེད། ད་སེམས་ནང་སྡུག་པ་དྲན་པ་མ་རེད། དེ་ཡིན་ན་ཁོ་རྒྱུན་ལྡན་གྱི་དེ་ཡིན་ད། རྒྱུན་ལྡན་གྱི་ནང་ནས་ད་ང་རང་ཚོ་རྩེད་མོ་རེད་པ་དེ་འདྲའི་ལབ་རོགས་ཨ། ཁྱི་མོ་ཁྱོད་ཚོ་ཟེར་རེད་པ་དེ་འདྲའི་ལབ་དེ་ཉིད་དེ་འདྲ་འདུག་བྱས་ཙང་དགེ་སློང་མ་གཅིག་གིས་གྲོགས་མོ་ཚོ་ལ་ཡ་རོགས་ཨ། གྲོགས་མོ་ཚོ་ལ་ཁྱི་མོ་ཁྱོད་ཚོ་ཞེས་བརྗོད་པ་ལ་བརྟེན་ནས་དེ་ག་ཙམ་ཞིག་ནི་ཁྱིའི་སྐྱེ་བ་500ལེན་དགོས་ཡ། ད་འདི་འདྲ་ཡིན་པ་རེད། དེ་ནི་བྲན་མོ་དགུ་བྱུང་ཟེར་མཁན་བྱས་པ་དང་། བྲན་མོ་དགུ་བྱུང་ཟེར་བ་གཞན་གྱི་བྲན་བྱེད་དགོས་ཤིང་ཁ་ཞན་པ་ཞིག་བྲན་མོ་དགུ་བྱུང་ཟེར་དུས་ད་བྲན་མོ་ཟེར་ན་གཞན་དེ་བྲན་གཡོག་བྱས་ནས་ད་གཡོག་པོ་ལ་བྱེད་དགོས་ནས་དེ་འདྲ་རེད། མིང་དེ་ལ་དགུ་བྱུང་ཟེར་བས། གཞན་གྱི་བྲན་བྱེད་དགོས་ཤིང་ཁ་ཞན་པ་ཞིག་གིས་ཟེར། ཁ་ཞན་པ་ཅིག་གིས་དེ་ནི་སྔོན་རྒྱལ་པོ་ཞིག་གི་སྲས་མོ་སྐྱེས་པའི་ཚེ། རང་གི་བྲན་མོ་ཚོ་ལ་ཟེར། བྲན་མོ་ཚོ་ལ་དེ་ནི། བྲན་མོ་ཁྱོད་ཚོ། བྲན་མོ་ཚོ་ཞེས་ཁྱད་གསོད་ཀྱིས་སྨྲས་པས་ཟེར། དེ་གི་ཙམ་ཅིག་གི་རེད་ད། ཨ་ནི་བྲན་མོ་དགུ་བྱུང་ཟེར་མཁན་ཅིག་ཁ་ཞན་མ་སྐྱེས་པ་དང་ཟེར། དེ་ཡང་ནི་སྒོར་མོ་གྱུར་པའི་རྒྱུ་ནི་ཟེར་ག་རེ་བ་ཟེར་ན། ད་སྒོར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 ་ཆགས་བསྡད་ཡ་ཞེས་དང་པོ་ཉིད་ནས་སྒོར་སྒོར་ཆགས་བསྡད་མཁན་ཞིག་དེ་རྒྱལ་པོ་དེའི་མཆོད་གནས་རང་སངས་རྒྱས་མང་པོ་ཡོད་པ་གདུགས་ཚོད་ལ་སྤྱན་དྲངས་པས་ད་ཞལ་ལག་ལ་གདན་འདྲེན་ཞུས། རང་རྒྱལ་གྱི་དགེ་སློང་ཚོ་དགེ་འདུན་ཚོ་ཞལ་ལག་གདན་འདྲེན་ཞུས་པའི་དེའི་ཚེ་ན་རང་སངས་རྒྱས། དེ་ནས་སྐུ་གཟུགས་སྒུར་པོ་ཞིག་ཡོད་པར་མ་ཚང་བ་རེད་ཟེར། ད་དགེ་སློང་ཚང་མ་ཚང་ཡོང་དུས་གང་ན་རང་སངས་རྒྱས་དེ་གས་དེ་ནི་སྐུ་གཟུགས་ཏོག་ཙམ་སྒུར་སྒུར་རེད་དེ་ཉིད་བྱས་པ་དེ་མ་ཚང་ཡིན་པ་འདྲ། དེ་ནི་འཇོག་མ་ཐུབ་པ་ཡིན་པ་འདྲ། མ་ཚང་བ་ཡིན་ཙང་རྒྱལ་པོའི་ཨ་ནི་བུ་མོ་ལ་མཆོད་གནས་རྣམས་ཚང་ངམ་ཞུས་པས་ཟེར་གསུངས་པས། ད་མཆོད་གནས་ཟེར་ཏེ་དགེ་འདུན་ཚོ་ད་ཚང་འདུག་པས་ཟེར། རྒྱལ་པོའི་བུ་མོ་ལ་ཚང་འདུག་པས་ཟེར་གསུངས་པ་ཡིན་ཙང་གཅིག་མ་ཚང་ཞུས་པས་ག་འདྲ། གཅིག་ཚང་མི་འདུག་སུ་མ་ཚང་ཞུས་པས་ཟེར། བུ་མོས་རང་སངས་རྒྱས་ཀྱི་ནས་སྐུ་གཟུགས་ཀྱི་ལད་མོ་བྱས་ནས་ཨོ་འདི་མ་ཚང་ཟེར། བུ་མོ་དེ་རྒྱལ་པོ་སྔོན་ལ་སྒུར་སྒུར་བྱས་ནས་ཕར་ཕྱིན་ནས་ཨོ་འདི་ཚང་མི་འདུག་ཁ་ཁ་ཡོད་མི་འདུག་མཚན་ཤེས་ཀྱི་ཡོད་ཀྱི་མ་རེད་པ། མཚན་མི་ཤེས་ཏེ་སྒུར་སྒུར་དེ་ཚང་མ་འདུག་ལབ་ན་མ་བདེ་བ་བྱུང་ཡོད་མེད་འགྲོ། ཁོ་རང་མར་སྒུར་སྒུར་བྱས་ནས་རྒྱལ་པོ་ཚང་འགྲོ་ཨོ་འདི་ཚང་མི་འདུག་ཟེར་ནས། དེ་སྐྱེ་བ་ཕྱི་མ་དེ་ལ་ཨ་ནི་ཁོ་རང་སྒུར་སྒུར་ཆགས་སོང་། བྲན་མོ་དགུ་བྱུང་ཟེར་མཁན་དེ་ཨོ་སྐྱེ་བ་བླངས། སྐྱེ་བ་སྒོར་མོ་སྐྱེ་བ་གསུངས་སོ། དེ་ལ་རང་སངས་རྒྱས་ལ་ཡིད་མ་རངས་པའམ་ཟེར་ན། ཡིད་མ་རངས་པའམ། ཉོན་མོངས་པས་ཀུན་ནས་བསླངས་པའི་ལས་མ་ཡིན་ཀྱང་ཟེར་བ་དེ་དེ་མ་རེད་བ། ཡིན་དང་ཡང་སྐྱོན་གྱི་ཕྱོགས་ནས་ལད་མོ་བྱས་པའི་རྣམ་དབྱེ་རེད། ཡིད་མ་རངས་པ་དང་ཀུན་སློང་ངན་པ་རེད་མི་འདུག་བ། ཡིན་ན་ཡང་ཁོ་སྐྱོན་དེ་ཡང་ཁོ་སྐྱོན་གྱི་ཕྱོགས་ནས་ད་ཕ་གི་ལད་མོ་བྱས་ནས་རེད་བ། འོ་ད་དེ་འདྲ་དེ་འདྲ་ཡིན་ཙང་ཇོ་བོའི་བླ་མ་ཨ་ཝ་དྷཱུ་ཏི་པའི་དུས་གཅིག་གི་ཚེ། ནས་དཔོན་སློབ་ཟངས་འཕྲང་དོག་མོ་ཞིག་ལ་འབྱོར་བས་བསྐྱར་དུ་ཕེབས་ཙ་ན། འོ་ད་ལམ་ཁ་དེ་འདྲའི་ཅིག་ལ་དེ་ནི་ལམ་འཕྲང་དོག་མོ་ཅིག་ལ་འོ་ཕེབས་པ་ན་ཨ་ནི་བླ་མ་ཞང་ཕྱིར་ལོག་མཛད་ནས་བུ། བདག་ཏུ་འཛིན་པ་མ་ཟད་ཀྱི་བར་ལ་ལས་འབྲས་ཕྲ་ཞིང་ཕྲ་བ་ལའང་འཛེམ་དགོས་གསུངས། ལམ་འཕྲང་ཐོན་ནས་ཟེར་ཕར་ཐོན་ཚར་དུས་གང་ན་ཇོ་བོས་རྒྱུ་མཚན་ཞུས་པས་ཟེར་དེ་ག་རེ་བྱས་ནས་དེ་གསུངས་པ་ཡིན་ཟེར་དུས་གང་ན། རྣལ་འབྱོར་པ་ཏིང་ངེ་འཛིན་འདི་ཙམ་ཡོད་པ། མི་དགེ་བ་ཕྲ་མོ་ཞིག་པ་ལ་བརྟེན་ནས་ད་ལྟ། དེ་ནས་དམྱལ་བ་འདི་ལྟ་བུ་ནས་སྐྱེས་ནས་སྡུག་བསྔལ་ཆེན་པོ་མྱོང་ཞེས་བྱ་བ་དང་། དེ་འདྲ་མྱོང་བསྡད་ཤག་ཟེར། ད་རྣལ་འབྱོར་པ་མཁས་པ་འདི་དང་འདི་ཡིན་ཟེར་བ་དེ་ག་དེ་ཨ་ནི། འོ་ད་དེ་འདྲ་བྱས་ནས་ལས་འབྲས་ཁྱད་དུ་བསད་པ་ལ་བརྟེན་ནས། རྣལ་འབྱོར་པ་དེ་ཚོ་མཁས་པ་དང་རེད། ཉམས་ལེན་པ་དང་རེད། དེ་ཡིན་ན་ཡང་ལས་འབྲས་ཆུང་ངུ་དེ་འདྲ་རེད། དེ་ནི་ཁྱད་དུ་བསད་པ་ལ་བརྟེན་ནས་ཨ་ནི་འདི་དང་འདི་ལྟ་བུའི་སྡུག་བསྔལ་མྱོང་ནས་དམྱལ་བ་ལ་སྐྱེས་བསྡད་ཤག་ཟེར། འོ་ཞེས་དང་། པཎྜི་ཏས་རིག་པའི་གནས་འདི་ཙམ་ཤེས་པ་ལ། ཤེས་པ་ལས། ཤེས་པ་དེ་ནི་ལས། དེ་ནི་ཕྲ་བ་ཅུང་ཟད་ཙམ་ལ་བརྟེན་ནས་དམྱལ་བ་ལ་སོགས་པ་གནས་འདི་ལྟ་བུ་སྡུག་བསྔལ་འདི་ལྟ་བུ་མྱོང་ངོ་ཞེས་རྒྱུ་མཚན་དུ་བྱས་པ་ནི་གསུངས་སོ། རྒྱུ་མཚན་དུ་བྱས་ནས་གསུངས་སོ་ཞེས། ཇོ་བོའི་ཞལ་ནས། གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ། ཡི་དམ་གྱི་ལྷ་ཡི་ཞལ་མཐོང་བས། ད་འདི་ཙམ་ལ་ལྟོས་མི་འོང་གི་སྙམ་ནས། དགེ་འདུན་གྱི་ཡོ་བྱད་ཅུང་ཟད་དེ་ནས་ཐུག་ཐུབ་ཏུ་བཅད་པས། ཐུག་ཐུབ་ཏུ་བཅད་པས་ཡིན་ཙང་ཡི་དྭགས་གཤིན་རྗེ་གཤེད་ཀྱི་དེ་ནས་གཟུགས་ཅན་ཞིག་ཏུ་སྐྱེས་པ་དང་། དེ་ནས་བོད་ཀ་མ་ལ་ཤི། ཀ་མ་ལ་ཤི་ལ་སྡེ་བས། ཀ་མ་ལ་ཤི་ལ་སྡེ་བས་དགེ་འདུན་གྱི་དེ་རིང་གི་བསྙེན་བཀུར་ནང་པར་གྱུར་ནས་ཟེར། འདི་ནི་དེ་རིང་གི་བསྙེན་བཀུར་དེ་ནང་པར་གྱུར་ནས་དེ་རིང་གི་བཏང་དགོས་ཡག་གི་བསྙེན་བཀུར་དངོས་གནས་དྲང་གནས་ཀྱི་དེ་རིང་རང་ལ་བཏང་དགོས་ཡག་དེ་ཨ་ནི་དེ་རིང་མ་བཏང་ཅེས་སང་ཉིན་ལ་ཕར་བསྒྱུར་ནས། དེའི་ནུབ་མོ་ཡི་དྭགས་སུ་སྐྱེས་སོང་རེད། དེ་གི་དེ་ནས་གཏོང་སྒོ་ཕྲ་རུ་ཕྱིན་པ། དགེ་འདུན་གྱི་གཏོང་སྒོ་ཕྲ་རུ་བཏང་བ་ཡིན་ཙང་། ཡང་དགེ་འདུན་གྱི་གནས་བརྟན་ཞིག་གིས་དགེ་འདུན་ལ་དབང་ཆེན་བྱས་ཏེ་ཟེར། ཨ་ནི། དེ་ནས་འབྲས་ཕྱེད་ཐུག་ཐུབ་ཏུ་བཅད་པས་ཡི་དྭགས་ཤིག་ཏུ་དེ་ནས་དབང་ཆུང་བར་སྐྱེས་པ་ལ་སོགས་པའི་གཏམ་རྒྱུད་མང་དུ་གསུངས་པ་ལྟར་རོ། འོ་དེ་གི་ཙམ་ཞིག་གིས་སྐྱེ་འགྲོ་གི་ཡོད་རེད་ད། དགེ་འདུན་གྱི་ནང་ནས་དེ་ནི་ཁོ་རང་དབང་ཆེན་པོ་བྱས་ནས་དབང་ཆེན་བྱས་ཏེ་ད་ལྟ་རུ་བར་དུ་བྱས་ནས་ཨ་ནི་དགེ་འདུན་ཡིན་པའི་གི་དེ་ཕྱི་རྫས་ལ་བའི་གི་ད་རེད་བ། འོ་ད་ཡོངས་སུ་སྤྱོད་པ་ཡིན་ཙང་ཨ་ནི་ཡི་དྭགས་པ་དབང་ཆུང་ཆུང་ཞིག་ལ་ད་ལྟ་དགེ་འདུན་ནང་ལ་དབང་ཆེན་པོ་བྱས། ད་རྗེས་མ་སྐྱེ་བ་རྗེས་མ་ལ་ཁོ་རང་དབང་ཆུང་ཆུང་ཆགས་སོང་། སྐྱེ་བ་སོགས་ཀྱི་གཏམ་རྒྱུད་མང་པོ་ཡོད་རེད། གཞན་ཡང་དེ་ནི་བོད་ཀ་མ་ལ་ཤི་ལའི་དགེ་འདུན་གྱི་གཏོར་ཁུང་དུ་ཡི་དྭགས་རྐང་པ་ནི་ཕྱེད་ཀ་ལོག་ཏུ་བྱས་པ་ཅིག་རྐང་པ་ཕར་ཕྱེད་ཐང་ལོག་ཏུ་ཡིན། ཕྱེད་ཐང་ལོག་ཏུ་ཡོད་བསྡད་པ་ཅིག་ཏུ་འདུག་པ་ལ། རྣལ་འབྱོར་པ་ཅིག་གིས་ཁྱོད་ཅི་འདྲ་བ་ཅིག་ཡིན་བྱས་པས། ཁོ་ན་རེ། བོད་ཀ་མ་ལ་ཤི་ལའི་གནས་བརྟན་ཡིན་ཟེར་གོ། བོད་ཀ་མ་ལ་ཤི་ལའི་གི་གནས་བརྟན་ཅིག་ཡིན། དགེ་འདུན་གྱི་རྫས་ཅུང་ཟད་ཙམ་མཐོ་གཅོད་དམའ་གཅོད་དང་ཟེར། མཐོ་གཅོད་དམའ་གཅོད་དང་ང་དབང་ཆེ་སྙམ་ནས་དགེ་འདུན་ལ་མ་ཞུས་པར་དགེ་འདུན་རང་གི་ཆེད་དུ་སྤྱད་པས་ཡི་དྭགས་སུ། འོ་ད། འདི་ནི། ཡི་དྭགས་སུ་སྐྱེས་པ་རེད། འདི་བྱས། དགེ་འདུན་གྱི་གཙུག་ལག་ཁང་དུ་འཇུག་པའི་ཚེ་མཆིལ་མ་མ་ཕུལ་བས། ཨ་ནི། ཚང་མ་ལོག་གི་མཆིལ་མ་ཕུལ་དགོས་ཡ་གི་ད་དགེ་འདུན་ལ་སྒྲིག་ལམ་བྱེད་བར་བ། དགེ་འདུན་ནང་ཁྲིམས་བྱེད་བར་བ། འོ་དེ་ལས་སྒྲིག་མ་ཕུལ་བ་བྱས། ཨ་ནི་རྐང་པ་ཡང་ན་གནང་བ་ཞིག་དགོས་རེད། འདི་ནི་རྐང་པ་ཕྱེད་ཀ་ལོག་དེ་འདྲ་ཆགས་པ་རེད། ཇི་ལྟར་འདི་འདྲ་ཡིན་པ་ཡིན་ཙང་དགེ་འདུན་སྤྱི་རྫས་ཀྱི་ནང་ལོགས་ལ་ཡང་ཨ་ནི་ཅིག་སྟབས་བདེ་པོ་མེད་པ་དང་ཡང་ཅིག་ཕ་གིའི་ནད་པ་ཡིན་པ་འདྲ་བོ་དང་རྐང་པ་རྐང་ལག་བདེ་པོ་མེད་པ་སོགས་འདྲ་བོ་དང་ཡང་ག་རེ་ཡིན་པ་ཡིན་ན་ཅིག་དགེ་འདུན་དམངས་ཀྱིས་གནང་དགོས་ཡ་དེ་སོ་སོས་གནང་མ་ཐུབ་པ་རིགས་དེ་འདྲ་ཡོད་པ་ཡིན་ན་དགེ་འདུན་ལ་གནང་བ་ཞུ་དགོས་རེད། དགེ་འདུན་ལ་གནང་བ། སྤྱི་རྫས་ལོངས་སྤྱོད་བྱེད་ཡ་འདྲ་པོ་དང་སྤྱོད་པ་འདོན་ཡ་འདྲ་པོ་དང་ད་ག་རེ་དགོས་ཀྱི་ཡོད་ན་དེ་དགེ་འདུན་ལ་གནང་བ་ཡོད་པ་ཅིག་འོ་ད་དེ་འདྲ་དགོས་ཀྱི་ཡོད་རེད། འོ་ད་ག་ནང་བཞིན་གྱི་འོ་དེ་རེད་དེ། དབང་ཆེ་ཆུང་འདི་ནི་དབང་ཆེ་ཅུང་ཟད་བྱས་པའི་ཡི་དྭགས་ཀྱི་ནང་ནས་དབང་ཆུང་ཤོས་ཅིག་ཏུ་སྐྱེས་ཏེ་ལྟོགས་ཕོངས་འདིར་བསྡད་པ་ཡིན་ཟེར་ཁོ་རང་གིས་འགྲེལ་བཤད་རྒྱག་ཡོང་གི་ཡོད་ད། ཡང་སྔོན་བུད་མེད་ཅིག་གིས་གཙུག་ལག་ཁང་གི་ཉེ་འདབས་སུ་རབ་བྱུང་འགའ་ཞིག་དང་ལོག་པར་སྤྱད་པས་ལོག་སྤྱོད་བྱས་པས་དམྱལ་བར་མནར་མེད་དུ་སྐྱེས་སོང་བ་ཡིན་པ་རེད། འོ་དེ་འདྲ་བྱས། སངས་རྒྱས་ཤཱཀྱ་ཐུབ་པའི་དུས་ཀླུ་ལུས་པ་ཞིག་ཏུ་སྐྱེས་ནས་ཀླུ་ལུས་པ་ཞིག་རབ་བྱུང་དེ་རྣམས་ག་པར་སྐྱེས་རེད་ཟེར་འབུ་ལ་སྐྱེས་ནས་ཀླུ་དེས་ལུས་ཟ་བར་བྱེད་པའི་ལས་ཀྱི་རྒྱུ་བ་ལུང་སྟོན་པ་སོགས་ལྟར་རོ། འདི་རེད། འདི་དེ་རིང་གི་དེ་ནི་གཉིས་པ། ཡང་སྔོན་རྒྱ་གར་ནས་ཉ་པ་500་ཉ་ཆེན་པོ་མགོ་བརྙན་མི་འདྲ་བ་18་ཡོད་པ་ཞིག་དྲ་བས་ཟིན་པ་ན། སངས་རྒྱས་ཀྱིས་དེ་ནི་ཁོ་སྔོན་དེ་ནི་ཤི་བ་སེར་སྐྱར་གྱུར་པ་ན་དེ་ན་ཨ་མས་བཀུར་ཏེ་དགེ་འདུན་ལ་ཁྱོད་ཀྱི་ཁྱི་དང་འདྲའོ་སོགས་ཚིག་ངན་སྨྲས་པས་འོ་ན་འབྲས་བུ་གསུངས་སོ་ཟེར། ཉ་པ་500་དེ་གི་དང་རྒྱ་གར་ནང་ལ་ཉ་པ་500་ཡི་དེ་ནི་ཉ་ཆེན་པོ་ཅིག་ཟིན་ཡིན་པ་འདྲ། ཉ་ཆེན་པོ་ཅིག་ཟིན་ཡོང་དུས་འདྲ་བ་ཉ་དེ་ལ་དེ་ནི་ཉ་ཡི་མགོ་དེ་ལ་མགོ་བརྙན་མི་འདྲ་བ་18་ཡོད་བསྡད་པ་ཅིག་འོ་ད་མི་འདྲ་བ་18་ཡོད་བསྡད་པ་ཅིག་དེ་ནི་དུད་འགྲོའི་མགོ་ཅན་དེ་འདྲ་དེ་ནི་མི་འདྲ་བ་18་ཡོད་བསྡད་པ་ཅིག་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་དེ་སྔོན་དེ་ནས་བའི་སྐྱེས་བུ་ཤི་བ་སེར་སྐྱ་ཟེར་མཁན་དེ་སེར་སྐྱ་གྱུར་པ་ན་ཨ་ནི་ཨ་མས་ཁོ་རང་ལ་དེ་ནི་ངན་ལབ་བརྒྱབ་ནས་ ཨ་ད་ཁྱོད་ཀྱིས་དགེ་འདུན་རྣམས་ལ་དེ་ནི་བས་ངན་སྨྲས་བརྗོད་ནས་འོ་ད་དགེ་འདུན་མགོ་གཅིག་གཅིག་གཅིག་འདྲ་ཅིག་ཁྱིའི་མགོ་འདྲ་ཤག་ཉའི་མགོ་འདྲ་ཤག་ཟེར་ངན་སྨྲས་བྱས་ནས་མགོ་18་བར་དུ་གྲངས་ཀ་བརྒྱབ་ནས་དེ་འདྲ་ཤག་ཟེར་ངན་སྨྲས་བྱས་པ་དེ་གི་རྣམ་སྨིན་རེད། ད་མགོ་18་འདི་ག་འདུག་ཟེར་ན་འདི་རེད། མགོ་བརྙན་མི་འདྲ་བ་18་ནི། གླང་པོ་ཆེའི་མགོ་རྟ་ཡི་མགོ་དེ་ནས་རྔ་མོང་གི་མགོ་བོང་བུའི་མགོ་བ་ལང་གི་མགོ་སྤྲེའུའི་མགོ་སེང་གེའི་མགོ་སྟག་གི་མགོ་དོམ་གྱི་མགོ་དྲེད་ཀྱི་མགོ་ཨ་ནི་གུང་གི་མགོ་བྱི་ལའི་མགོ་ར་ཡི་མགོ་ལུག་གི་མགོ་ཡི་དྭགས་ཀྱི་མགོ་མ་ཧེའི་མགོ་ཕག་གི་མགོ་ཁྱི་ཡི་མགོ་རྣམས་སོ། འོ་ད་དེ་ནི་ཉ་གཅིག་ལ་ཡང་མགོ་དེ་གས་ཡོད་པ་ཅིག་ཉ་གཅིག་ཟེར། དེ་དག་ཀྱང་ཚིག་ངན་པ་ཅུང་ཟད་སྨྲས་པ་ལས་གཞན་མི་བཟད་ལྟ་ཅི་ལྟ་བུ་གང་ཡང་མ་མཆིས་ཟེར། ཚིག་ངན་སྨྲས་པའི་རྣམ་སྨིན་དེ་འབྲས་བུ་ཡིན་པ་རེད། དེ་ནས་གཞན་ཡང་དགེ་སློང་མ་ཨུཏྤ་ལ་མདོག་ཅན་ཞེས་པས་སྔོན་རབ་ཏུ་མ་བྱུང་གོང་དུ་ཨ་ནི་བུ་ཆེ་ཆུང་གཉིས་སྐྱེས་པ་རེད་བ། དགེ་སློང་མ་དེ་ནས་ཨུཏྤ་ལ་མདོག་ཅན་ཟེར། དགེ་སློང་མ་ཨུཏྤ་ལ་མདོག་ཅན་ཟེར། དེ་སྔོན་དགེ་སློང་མ་ཅིག་རབ་ཏུ་མ་བྱུང་སྔོན་ལ། དེ་ནས་ཁོ་རང་ལ་བུ་གཉིས་སྐྱེས་པ། གཅིག་བུ་གཅིག་ཆུ་ཡིས་ཁྱེར། གཅིག་སྤྱང་ཀིས་ཟོས། འོ་དེ་འདྲ་ཅིག་སྡུག་བསྔལ་མང་པོ་མྱོང་ཡོད་པ་རེད། འོ་དེ་དེ་སོགས་བྱུང་བ་ནི་ག་འདྲ་བྱུང་བ་རེད་ཟེར་ན། དེ་ཡང་དགེ་སློང་མས་ཨུཏྤ་ལས་སྨྲས་པ་ཟེར། ད་ཁོ་རང་གིས་ལུས་སུ་སྨྲས་ནས། འདོད་ཆགས་ནི་མེ་དང་འདྲ་སྟེ་རི་ཀླུང་འཚིག་པར་བྱེད་དོ། སོགས་དང་། འདི་ནི། བྱེད་དོ། ད་དེ་འདི་ནི་མ་མང་པོ་ཡོད་རེད། ད་མདོ་འཛམ་གླིང་ད་དེ་ཚོ་ན། ཁྱེད་ཀྱིས་བཅིངས་པ་ནི་བཙོན་ར་རེ་འདྲ། བཙོན་ར་བས་དམ་མོ། ཁྱིམ་གྱིས་བཅིངས་པ། ཁྱིམ་གྱིས་བཅིངས། ཁྱིམ་གྱིས་བཅིངས་པ་ནི་བཙོན་ར་དང་འདྲའོ། འདི་ནི་བདག་ཀྱང་འདི་ནི་ཀུན་ཏུ་རྒྱུ་བའི་རིགས་སུ་སྐྱེས་ཏེ། ད་དགེ་སློང་མ་ཨུཏྤ་ལ་མདོག་ཅན་ཟེར་མཁན་དེ་སྔར་སྐྱེ་བ་སྔོན་མ་ཀུན་ཏུ་རྒྱུ་བའི་རིགས་ཅན་དུ་སྐྱེས་ཏེ། དེ་ནས་ཁོ་མོ་དེ་ནས་ཕ་མ་ཡང་རིགས་ཆེ་ཞིང་བཙུན་པས་ཁོ་མོ་ཡང་ཀུན་ཏུ་རྒྱུ་རིགས་ཆེ་བ་མང་དུ་ཐོས་པས་མཁས་པ་རིག་བྱེད་དང་ལྡན་པ་ཞིག་ལ་བག་མ་བཏང་ནས། ཁོ་རང་མནའ་མ་བཏང་ནས་དེའི་ཆུང་མ་བྱས་པ་རེད། ད་ཀུན་ཏུ་རྒྱུ་རིག་བྱེད་ཟེར་མཁན་དེ། འོ་དེ་གི་ཆུང་མ་བྱས་ཏེ། དེ་ནི་བུ་ཡང་ཡོད་པར་གྱུར་ཏོ། དེ་ནི་བུ་གཅིག་ཆགས། ཕྱིས་ཨ་ནི། དེ་ནི་ཕྱིས་ནི་གྱོས་སྨྱུག་ཚེ། གྱོས་སྨྱུག་ཚེ་འཕོས་ཏེ་ཟེར། ད་ཁྱོ་ག་དེ་རེད་བ། ཚེ་འཕོས་པའི་འོག་ཏུ་ཁོ་མོ་ལ་སེམས་ཅན། ད་ཁྱོ་ག་དེ་ནི་འདས་ཟིན་པའི་འོག་ཏུ་ཨ་ནི་སྤུ་གུ་ཅིག་སྐྱེས་པ་རེད། ཨ་ནི་ཕྲུ་གུ་ཡོད་པར་གྱུར་ནས། དེ་རྣམས་ལ་སེམས་ཅན་ཟེར་བ། དེ་ཕྲུ་གུ་ཡོད་པར་གྱུར་ནས། སེམས་ཅན་ཡོད་པར་གྱུར་ནས། ཕྲུ་གུ་ཡོད་པར་གྱུར་ནས། ཨ་ནི་ཁྱིམ་ཐབ་ལ་འདི་སྐད་ཅེས་སྨྲས་སོ། ཁོ་མོ་འདི་ནི་ལ་སེམས་ཅན་ཡོད་དེ་ཟླ་བ་ཡང་འདི་ནི་ཚང་དུ་ཉེ། གལ་ཏེ་འདིར་བུ་བཙས་ན་བཙོག་ཅིང་དེ་ནས་མི་སྟོབས་ཀྱིས། ཁོ་མོའི་ཕ་མའི་ཁྱིམ་དུ་བཙའ་འགྲོའོ་ཞེས་བྱས་པ་ན། ད་ཁྱིམ་ལ་ཕར་ལོག་ནས་སོ་སོའི་ཕ་མ་ཡོད་ས་ལ་ཕར་ལོག་ནས་ཁོ་མོ་ལ་ལེགས་སོ་ལེགས་སོ་ཞེས་ཟེར་ཏེ། འགྲིག་གི་རེད། ཨ་ནི་ཁྱོ་ཤུག་གཉིས་འགྲོགས་ནས་དེ་ནི་ཁོ་གཉིས་ཕར་ཕྱིན་པས་ད་སྤུ་གུ་སྐྱེ་འགྲོ་ཡོད་ཙང་འོ་ནི་ཁྲིད་དེ་ཕ་མ་འདོད་པར་སོང་བ་ལས་ལམ་ཕྱེད་ཙམ་ཕྱིན་པ་ན་དེ་ནི་མངལ་མི་བདེ་བ་བྱུང་། ད་ལམ་ཕྱེད་ཀ་ཙམ་བྱུང་བས་སླེབས་པ་ཁ་ཐུག་ལ་ནི་གྲོད་ཁོག་མི་བདེ་བ་བྱུང་ནས་ཤིང་གི་དྲུང་དུ་དེ་ནི་ནམ་ཕྱེད་ཙམ་ན་བུ་བཙས་སོ། ད་དེ་དགེ་སློང་ཨུཏྤ་ལ་དེའི་ལོ་རྒྱུས་བཤད། ཁོ་མོའི་དེ་ནི་ཁྱིམ་ཐབ་ཀྱང་ལོགས་ཤིག་ན་ཉལ་བ་ལ། ད་ཁྱོ་ག་དེ་ལོགས་ཤིག་ཏུ་བ་ཉལ། ལས་མཚན་མོ་སྦྲུལ་གྱིས་ཟོས། སྦྲུལ་གྱིས་ཟོས། དེ་ཕྱི་ཉིན་ཡར་ལོངས་དུས་ག་ལ་ཨ་ནི་ཁྱོ་ག་དེ་སྦྲུལ་གྱིས་ཟིན་པས། སྦྲུལ་གྱིས་ཟིན། མཚན་མོ་བོས་ནས་ཟེར་མོ་རང་སྐད་རྒྱབ་རེད་བ་ད། དེ་ནས་བོས་པས་ན་ཅང་མ་གྲགས་ནས་ནམ་ལངས་ཏེ་བལྟས་པས་ཁྱིམ་ཐབ་ཀྱང་སྦྲུལ་གདུག་པས་ཟིན་ནས་ཚེ་འཕོས་ཏེ་ལུས་ཀྱང་ཞིག་པར་གྱུར་ཏོ་ཟེར། དེའི་ཚེ་ཁོ་མོ་ཁམས་ཀྱི་དེ་ནས་ས་ལ་འགྱེལ་བ་དང་ཟེར། ད་ཁོ་རང་དྲན་མེད་བརྒྱལ་ནས་སྡུག་བསྔལ་དང་ཨ་ནི་བུ་བཙས་ཀྱི་ཡོད། བུ་སྐྱེ་ཡོད། བུ་སྐྱེ་ཡོད། དེ་ནས་དྲན་མེད་དུ་བརྒྱལ། ད་ལུང་པ་སྟོང་པ་གཅིག་ནང་རེད་བ། བུ་ཆེན་པོ་ཡང་དེ་ནི། དེ་ནི་བུ་ཆེན་པོ་ཡང་ཕ་སྦྲུལ་གྱིས་བསད་པ་མཐོང་ནས་ཨ་ནི་སྐད་བྱུང་སྟེ་ཟེར། བུ་ཆེ་བ་དེ་དེ་ནི་ཕ་སྦྲུལ་གྱིས་བསད་པ་མཐོང་ནས་ཨ་ནི་སྐད་བརྒྱབ་ནས་ངུས་བསྡད་པ་ཡོད། བུ་ཆུང་ངུ་གི་སྐད་ཀྱིས་ཁོ་མོ་ཡང་ཕྱིས་སངས་ནས་ཟེར། ད་དེ་འདྲ་ཡིན་པ་ཡིན་ཙང་བུ་ཆེན་པོ་ནི་ཁུར་དུ་ཐོགས། ཆུང་ངུ་ནི་པང་པར་ཁྱེར་ཏེ་གཅིག་རྒྱབ་ལ་ཁྱེར་གཅིག་མདུན་ནས་ད་ཁོ་སྐྱེས་ཚར་བ་ཡིན་ཙང་མདུན་ནས་ཁྱེར། ངུ་ཞིང་སོང་སོང་བ་ལས་ལམ་ཡང་དབེན་པར་བྱ་སྟེ་ཟེར། ལམ་ཡང་མ་རག། དེ་ནི་མི་འགའ་ཡང་མི་འབྲོས་པས་ཟེར། ད་མི་ད་དེ་འདྲའི་སུ་གང་མཐོང་ཡ་མེད་པ་ཡིན་ཙང་གྲོགས་ཀྱང་མ་རྙེད་དོ། དེ་གྲོགས་ཀྱང་མ་རྙེད་དོ། བར་ན་ཆུ་ཆེན་པོ་ཞིག་ཡོད་དེ་ཟེར། ད་ཆུ་ཆེན་པོ་ཞིག་ཕར་བརྒལ་དགོས་ཀྱི་ཡོད་ཙང་ཆུ་ཆེན་པོ་ཞིག་ཡོད་དེ་ཆུ་ཡི་ཁ་ཚོན་ཡང་དེ་ནི་ཆད་ལ་ཟེར། ཆུ་དེ་ཧ་ཅང་གི་དེ་ནི་ཁ་ཞེང་ཆེན་པོ་ཡོད་བསྡད་པ་ཅིག་ཨ་ནི་བུ་གཉིས། བུ་སྙིང་གར་མ་ཐིག་ནས་ཟེར། ད་སྙིང་གར་འཁྱེར་མ་ཐུབ་པ་ཡིན་ཙང་བུ་ཆེ་བ་ནི་ཆུ་ཡི་ཚུ་རོལ་ཏུ་བཞག་དེ་ནས་བུ་ཆུང་ངུར་ཁྱེར་ཏེ་བུ་ཆུང་བ་དེ་སོ་སོས་ཁྱེར་ནས་ཕ་རོལ་ཏུ་ཕར་བསྐྱལ། ཆུ་ཕར་ཁ་ལ་ཕར་བསྐྱལ་བྱས་ནས་བུ་ཆེ་བ་དེ་ཚུར་ལེན་ག་ཡོང་དགོས་བསམ་པ་བྱས་ནས། དེ་ནས་བུ་ཆུང་བ་དེ་ཕར་གྱིས་བསྐྱལ། ཕྱིས་ཆེན་པོར་དེ་ནས་བསུ་བར་འོང་བ་ན་འོངས་པ་དང་ཟེར། བུ་ཡང་དེ་ནས་མ་འོང་བ་མཐོང་ནས་ཟེར། ད་ཚུར་བསུ་བ་ཡང་ཕྱོགས་སུ་ཡོང་བ་མཐོང་གི་ཡོད་ཙང་ཆུ་ཡི་ནང་དུ་ཞུགས་ཏེ་ཟེར། དེ་ནས་དྲན་རྒྱུ་ཡོང་དུས་ཆུ་ནང་དུ་ཞུགས་ཏེ་ཆུ་ཡིས་ཁྱེར་བ་ལས་ཁོ་མི་རྙེད་པས་ཟེར། འོ་ད་དེ་རེད་ད། དེ་ཡིན་ཙང་ཨ་ནི་བུ་དེ་ཤུགས་ཀྱིས་སྟོབས་ད་ཁོ་རང་ཕར་ཤུགས་བརྒྱབ་ནས་ཕར་འགྲོ་བ་ཡིན་ན་ཡང་སྟོབས་ཆུང་བས་ཡིན་ཙང་མ་ཟིན་ཏེ་ཆུ་ཡིས་ཁྱེར་རོ་ཟེར། མར་དེ་ནས་བས། དེ་ནས་མ་རྙེད་པ་བྱས། འོ་ད་དེ་ནས་ཆུ་ཡིས་ཁྱེར་སོང་ཡིན་པ་རེད་ད། བུ་ཆེ་བ་དེ་ཆུ་ཁྱེར། དེ་ནས་ཕྱིས་ཕ་རོལ་ཏུ་ཕྱིན་ཙ་ན་བུ་ཆུང་ངུ་ཡང་དེ་ནས་སྤྱང་ཀིས་ཟོས་ཏེ་ཟེར། ཡང་ཕར་འགྲོ་དུས་ག་ན་བུ་ཆུང་བ་ཕ་གི་ཡོད་རེད། ཡང་བུ་ཆུང་བ་ཚར་ཕར་འགྲོ་དུས་ག་ན་དེའི་བར་ཚར་ལ་དེ་ལ་ནི་བུ་ཆུང་བ་དེ་སྤྱང་ཀིས་ཟོས་ཟིན་པ་རེད། ཟོས་ཏེ་ཁྲག་ཅུང་ཟད་ཙམ་ས་ལ་སྣང་ངོ་ཟེར། དེ་མ་གཏོགས་ཚང་མ་ཟོས་ཚར། འོ་དེ་ཚར་ཤག་ཟེར། དེ་ཡང་དེ་ནི་ཁམས་བརྒྱལ། ཁམས་ཟེར་དུས་ག་དེ་ནི་བརྒྱལ་སོང་བའི་སྐད་ཆ་རེད། དྲན་མེད་བརྒྱལ་འགྲོ་བ་ལ་སྡུག་བསྔལ་གྱིས་བརྒྱལ་ནས་རིང་མོ་ཞིག་ནས་ད་རིང་ཞིག་ལོན་ཏེ་ཟེར། ད་དྲན་མེད་བརྒྱལ་ནས་ཨ་ནི་དུས་ཚོད་རིང་པོ་གཅིག་གི་ཐོག་ནས་ཨ་ནི་ཡར་སངས་པ་དང་ལམ་དུ་ཞུགས་ཏེ་ཨ་ནི་ད་མོ་རང་གཅིག་པོ་བྱས་ནས་དེ་ནི་སོང་སོང་བ་ནས་ཀུན་ཏུ་རྒྱུ་ཟེར། ད་ཡང་ཁོ་མོའི་ཕ་དང་ཉེ་ཞིང་ཤེས་པ་ཅིག་དང་འཕྲད་ཟེར་བ་དེ་འདྲ་ཅིག་དང་འཕྲད་དོ། ཡང་ཕ་ཡི་ངོ་ཤེས་པ་དེ་འདྲ་ཅིག་དང་འཕྲད་ནས་ཀུན་ཏུ་རྒྱུ་དེས་ཁྱོད་ཅི་ཉེས་ཟེར། ད་ཁྱོད་སྡུག་བསྔལ་ག་རེ་རེད་སོང་ཟེར་དུས་གང་ན་འོ་ད་འདི་ལྟར་ཉོན་མོངས་པར་གྱུར་ཞེས་དྲིས་པ་ན། འོ་ན་ཁོ་མོས་ཀྱང་དེ་ནི་འདི་ལྟར་གྱུར་པ་རྒྱས་པར་གཏམ་བྱས་པ་དང་ཟེར། མོ་རང་ལོ་རྒྱུས་དེ་ཕར་བཤད། ཀུན་ཏུ་རྒྱུ་དེ་ཡང་ངུས་ནས། ད་ཁོ་རང་སྙིང་ག་དེ་ནི་སྡུག་བསྔལ་ངུས་བྱས། ཁོ་མོའི་ཕ་མའི་གཏམ་དྲིས་པས་ཟེར། ད་མོ་རང་གི་དེ་ནི་ཕ་མ་དང་བདེ་པོ་རེད་དོ་ག་འདྲ་འདུག་ཟེར་གཏམ་དྲིས་པས། ཁྱེད་ཀྱི་ཕ་མའི་ཁྱིམ་དུ་དེའི་བར་དེ་ནི་མེ་ཤོར་ནས་ཕ་མ་དང་ཁྱིམ་གང་གི་འོ་ད་མི་ཐམས་ཅད་མེ་ཡིས་ཚིག་གོ་ཞེས་ཟེར་རོ་ཟེར། དེ་བར་ཚ་ལ་ད་མོ་རང་གི་ནང་དངོས་གནས་ཡོད་ས་དེ་ཕར་འགྲོ་གི་ཡོད་རེད་བ། ནང་དེ་དང་དེ་ནི་ཕ་མ་དང་ཁྱིམ་ཚང་ཚང་མ་དེ་ནི་མེ་ཡིས་ཚིག་ཚར་ཤག་འོ་ད་དེ་གོ་ཡིན་པ་རེད། ད་མོ་ལ་དེ་ནི་སྡུག་བསྔལ་དེ་ལས་ཆེ་ཡ་ཡོང་གི་རེད་བ། དེ་སྐད་ཅེས་སྨྲས་པ་ཐོས་ནས་ཁོ་མོ་ཁམས་ཏེ་ཟེར་ཡང་དྲན་མེད་དུ་བརྒྱལ། དེ་ནས་ཀུན་ཏུ་རྒྱུ་དེས་ཡར་བླངས་ནས་ད་རོགས་དེ་གིས་ཀུན་ཏུ་རྒྱུ་དེ་ཡར་བླངས་ཏེ་ཁྱིམ་དུ་ཁྲིད་ནས་ཁོ་མོ་ལ་བུ་བཞིན་དུ་བྱམས་ཤིང་འདུག་པ་ལས་ཟེར། ད་འོ་ད་དེ་གིས་དེ་ནི་ངོ་ཤེས་པ་དེ་གིས་དེ་ནི་ཁོ་རང་གི་ནང་ལ་ཁྲིད་ནས་ཨ་ནི་བྱམས་པོ་བྱས་ནས། ཡང་ཀུན་ཏུ་རྒྱུ་གཅིག་གིས་ཆུང་མར་བླངས་ཏེ་ཟེར། དེ་ནས་ཡང་ཀུན་ཏུ་རྒྱུ་མི་གཞན་དག་ཅིག་གིས་ཨ་ནི་ཆུང་མར་བླངས་ཏེ། དེ་དང་ལྷན་ཅིག་རྩེ་དགའ་ཡོངས་སུ་སྤྱོད་པ་ལས་ཟེར། ད་ཡང་དེ་ལས་དེ་གཞན་དག་ཅིག་དང་ནི་མནའ་མ་ཕྱིན། མནའ་མ་བླངས་པ་ཡིན་ཙང་མནའ་མ་ཕྱིན། ཨ་ནི་དེ་ལས་དེ་ནས་བུ་སྐྱེས། ཕྲུ་གུ་སྐྱེས། མ་རེད། ཕྲུ་གུ་དང་ལྡན་པ། གྱུར་ཏེ་ཟླ་བ་ཚང་ནས་ཨ་ནི་བུ་བྱུང་སྟེ་ཟེར། ད་འོ་ད་དེ་ནི་བུ་བྱུང་དུ་ཉེ་བ་ན་ཁྱིམ་ཐབ་གཞན་གྱི་ཁྱིམ་དུ་ཆང་ལ་བོས་ནས་ཟེར། ད་ཕྲུ་གུ་སྐྱེ་གྲབས་ཡོད་པའི་ཁ་ཐུག་ལ་ནི་ཁྱིམ་ཐབ་གཞན་གྱི་ཟེར། མི་གཞན་དག་དེ་འདྲའི་གི་ད་ཁྱིམ་ནས་ཡང་ནི་ཆང་འཐུང་ག་ལ་སོགས་པ་དེ་འདྲའི་གི་ནི་ཁ་ལག་ཟ་ག་དེ་འདྲའི་སྐད་བཏང་། དེའི་འོག་ཏུ་བདག་ལ་བུ་བཙས་ཏེ་དེ་ནི་འོར་བ་དང་། ཨ་ན་ཁྱིམ་ཐབ་ཕ་གིར་ཕྱིན་པའི་དེའི་ཚེ་ལ་ཡང་ནི་སོ་སོར་གཅིག་པོ་ཡིན་པའི་ཁ་ཐུག་ལ་ཡང་ནི་བུ་དེ་སྐྱེས། སྒོ་དམ་དུ་བཅད་ནས་ཟེར། ད་བུ་བཙས་པ་ལས་ཁྱིམ་ཐབ་དེ་ཆང་གིས་མྱོས་ཏེ་བརྡུངས་པ་དང་ཟེར། ཁྱིམ་ཐབ་དེ་མི་ཆང་རྐྱང་རྐྱང་འཐུང་དེ་ཉིད་ཞོག་གི་རེད་དོ། ཁྱིམ་ཐབ་ཟེར་དུས་ཁྱོ་ག་དེ་རེད། ད་ཁྱོ་ག་རྙིང་པ་རྙིང་པ་རེད་པ། ད་ཁྱོ་ག་རྙིང་པ་དེ་རེད། ཨ་ནི་མོ་རང་གི་སྤུ་གུ་སྐྱེས་ནས་ཁང་པ་ནང་ལོགས་ལ་འདུག་བསྡད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ཁྱོ་ག་དེ་མི་གཞན་དག་གི་ནང་ཆང་འཐུང་ག་ཕྱིན་དགོང་དག་ཚུར་ཡོང་དུས་རག་གིས་བཟི་ནས་དེ་ནི་སྒོ་བརྡུངས་ནས་ཚུར་ཡོང་གི་ཡོད་པ་འདྲ་དོ། ཁྱིམ་ཐབ་ཆང་གིས་མྱོས་ཏེ་སྒོ་བརྡུངས་པ་དང་། ཨ་ནི་སྒོ་བཅད་པ་མེད་པས་ཟེར། སྒོ་ཕ་གིར་བསྡམས་བཞག་རེད་པ། ཁྲོས་ཏེ་ཨ་ནི་སྒོ་རག་གིས་བཟི་དེ་རེད་ནས་བཟི་རྒྱག་བྱས། སྒོ་བཅག་ནང་དུ་འོང་བ་ན་ཁོ་མོ་ཡང་བརྡེགས་ཟེར། ད་བརྡུངས་ནས་ཨ་ནི་ གདོང་ནས་དེ་ནི་བདག་ལ་བུ་བརྩིས་སོ་ཞེས་བྱས་པས་ཟེར། ང་དེ་འདྲའི་མ་གཏོགས་ང་ལ་བུ་སྐྱེས་སྤུ་གུ་སྐྱེས་སོང་ཟེར་ལབ་པ་འདྲ་འདུག་བ། དེ་ཟེར་དུས་ཀ་ནས་བུ་དེ་ཡང་ཕར་བསད། དེ་མར་གྱི་ནང་དུ་བརྔོས། བུ་གི་ཤ་དེ་ནང་ནས་དེ་ནི་མར་རྒྱབ་བྱས་ནས་ཕར་ལྷ་ཁང་ནང་ཕར་བརྔོས། དེ་མར་དེ་ལས་ཕར་ཟ་བཅུག་དེ་ཁྱོ་ག་དེ་གིས་རག་ཟེར་ཡ་རོ། ཕར་ཟ་བཅུག་བུ་ཡི་ཤ་ཟ་མ་ཕོད་དེ་མ་ཟོས་པས་ཟེར། ད་ཟ་དུས་ནུས་གི་མ་རེད་བ། ཡང་བསྡིགས་ནས་ཟེར། ཡང་བརྡུངས་ནས་ནན་གྱིས་ཟ་རུ་བཅུག་གོ་ཟེར་དེ་རེད། དེ་ཟོས་པའི་འོག་ཏུ་ཁྱིམ་ཐབ་ཀྱང་སངས་ནས་ཟེར། ད་རབ་ཡར་ཟེར་བཏང་ཡོང་དགོས་གོ། དེ་ནི་བདག་གི་བསམ་པ། བདག་བསོད་ནམས་མེད་ཅིང་ལས་ངན་ནོ་སྙམ་དུ་བསམས་ནས་ཁྱིམ་ཐབ་བོར་ཏེ་ཟེར་ནས་གཡོ་བ་རི་མདའ་ཟེར་བྲོས་སོ། ད་མོ་རང་ག་ལེ་དེ་ནི་བས་ཁྱིམ་ཐབ་དེ་གཡུགས་ནས་ད་ཁྱོ་ག་དེ་གཡུགས་བྱས་ནས་ད་བྲོས་པ་འདྲ་འདུག་ཨ། གཡོ་བ་རི་མདའ་ཟེར་ཕར་བྲོས་སོ། ཡང་གཡོ་བ་རི་མདའ་ཟེར་ལ་ཕར་བྲོས་ནས་གཡོ་བ་རི་མདའ་ཟེར་ནི་དེ་ནས་ཕྱི་རོལ་ན་ཤིང་ཞིག་གི་དྲུང་དུ་འདུག་པ་ལས། ད་ཤིང་སྡོང་ཞིག་གི་འོག་ཏུ་བསྡད་པ་ཡིན་པ་འདྲ། ཨ་ནི་གྲོང་དེའི་ཁྱིམ་ཐབ་གཞོན་ནུ་ཞིག་ཨ་ནི་ས་དེར་དེ་ནས་ཆུང་མ་ཚེ་འཕོས་ནས་གྲོང་ཁྱེར་དེ་ཡི་ཕྱི་རོལ་དུ་ཆུང་མའི་རུས་སྦལ་སྦས་ནས། ཁྱིམ་བདག་དེ་ཡི་ཆུང་མ་དེ་ལ་འོ་དེ་བྱས་ནས། ད་དེའུ་སི་ཤིང་སྡོང་འོག་ལ་བསྡད་བསྡད་པའི་སྐབས་དུ་ལ་ཨ་ནི་གྲོང་པ་དེ་ཡི་ཡང་ཁྱོ་ག་ལོ་གཞོན་ནུ་ཡིན་པ་ཅིག་གིས་ཁོ་རང་གི་དེ་ནས་རེད་པ། ད་བཟའ་ཟླ་དེ་གྲོངས་ནས་དེ་གི་རུས་པ་དེ་པའི་ས་ལ་སྦས་ཡག་གི་བྱས་ནས་ལས་ཀ་དེ་བྱས་བསྡད་པ་ཅིག་མཐོང་འདུག་བ། མཐོང་བའི་ཚེ་ཁྱིམ་བདག་དེས་ཆུང་མ་དེ་ལ་ཆགས་པས་ད་ཡང་ལས་ཟེར་གྱི་འདི་རེད་བ། ཨ་ནི་རུས་སྦལ་གྲོང་ན་ངུ་ཞིང་འདུག་པས་ཟེར་བ། ད་རུས་སྦལ་དེ་ཕར་སྦས་ས་ལ་དེ་ཁྲིད་དེ་ལ་ཨ་ནི་ཁྱོ་ག་དེ་ཁོ་གི་སྡུག་བསྔལ་བྱས་ནས་ངུས་བྱས་བསྡད་དེ་འདུག་བ། ཡིན་པ་ཡིན་འདུག་པ་ལས་བདག་གི་དྲུང་དུ་སོང་སྟེ་ཟེར། མོ་རང་དེའི་དྲུང་དུ་ཕར་ཕྱིན་ནས་ཨ་ནི་ཁོ་མོ་ལ་ཁྱོད་གཅིག་པུ་ཅི་བྱེད་ཟེར་དྲིས་པ་ཡིན་ཙང་། དྲིས་སོ། དེ་སྐད་ཆ་དྲིས་ཡོང་དུས་ཙ་ན་ཁོ་མོས་ཀྱང་དེ་བཞིན་དུ་གཏམ་བྱས་པ་ལས་ཁྱིམ་བདག་དེས་ཨ་ནི་ད་འོ་ད་ཁོ་རང་གཉིས་ཀ་དེ་ནི་སྡུག་བསྔལ་གྱི་ནང་ལོང་དེ་ཡིན་རེད་རྒྱ་རོ་འདྲ་འདྲ་བྱས། སྐྱེད་མོས་ཚལ་དུ་ཁྲིད་དེ་ཁོ་མོ་ལ་དེ་ནི་ཆུང་མ་བྱས་སོ་ཞེས་བྱའོ་ཞེས་སྨྲས་ནས་ཟེར། ཁོ་མོས་ཀྱང་དེ་ནི་དེ་བཞིན་དུ་ཨ་ནི་འོ་ད་ཁོ་རང་གི་གྲོས་འགྲིག་བྱས་ནས་འོ་ད་དེ་ནི་རུང་ངོ་ཞེས་སྨྲས་སོ། དེ་བྱས་ནས་ད་ཁྱོ་ཤུག་འདུས་ནས་རིང་པོ་མ་ལོན་པར་ད་ཁོ་རང་མཉམ་དུ་བསྡད། དེ་ནས་དུས་རིང་པོ་མ་ཡིན་པར་ཁྱིམ་བདག་ནད་ཀྱིས་བཏབ་སྟེ་ཡང་ཚེ་འཕོས། ཡང་ཁྱོ་ག་དེ་ཚེ་འཕོས། དེའི་ཚེ་ན་དེ་ནི་ཡུལ་ཆོས་ཀྱིས་གསོན་པའི་ཚེ། དེ་ནི་ཁྱོ་ཤུག་མཛའ་བ་རྣམས་ཁྱོ་ཚེ་འཕོས་ན་དེ་ནི་ཆུང་མ་ཡང་དེ་ནི་གསོན་པོ་ཁྱོ་དང་ལྷན་ཅིག་ཏུ་དུར་དུ་འཇུག་གོ། ལུང་པ་དེའི་སྐབས་དེ་དུས་ཀྱི་ལུགས་སྲོལ་ལ་ཡང་ཁྱོ་ག་དེ་གྲོངས་སོང་ན་དེ་མཉམ་དུ་ལ་ཡང་འོ་ད་དེ་ནི་བཟའ་ཟླ་དེ་བྱས་པ་གང་ག་དེ་ནི་དུར་ཁྲོད་བི་གེ་ད་ག་སོ་རོ་བི་སི་ནི་མཉམ་དུ་ལ་སྦས་དགོས་ཀྱི་ཡ་མི་གསོན་པོ། འོ་དེ་དེ་མཉམ་དུ་སྦས་བཞག་ནས་ད་ས་འོག་ལ། དེ་ནི་སྦས། ཁོ་མོ་ཡང་དེ་ལྟར་དུ་དུར་དུ་བཅུག་ནས་ཨ་ནི་ནུབ་མོ་ཁོ་རུ་འོངས་ཏེ་བྲོས་པ་ན། ད་རྐུན་མ་ཟེར་མཁན་དེ་འདྲ་མ་འདྲ་ཞིག་དགོས་ཀྱི་ཡོད་ཙང་དགོང་དག་དེ་ལས་རྐུན་མ་དུར་ཁྲོད་ནས་དེ་བར་སླེབས་ཡོང་། ཨ་ནི་དེ་བྱེད་དུས་ག་ན། དེ་ག་ལ་ག་རེ་ཡོད་རེད་ཟེར་ན་རྐུན་མ་དུར་ཁྲོད་ནས་འགྲོ་ནས་རོ་ཡར་སྔོག་དགོས་ཡ་ག་རེ་ཡོད་རེད་ཟེར་ན་སྐབས་དེ་དུས་རོ་དང་དེ་ཚོ་ས་ལ་སྦས་དུས་ག་ན་ཅ་ལག་མང་པོ་མཉམ་དུ་བཞག་གི་ཡོད་རེད། ཁོ་རང་གི་ཅ་ལག་གྲ་རིག་གྲ་ཚེ་འདྲ་པོ་དང་འོ་ད་ག་གསེར་དང་དངུལ་ལ་སོགས་པ་དང་འོ་གྲོ་ཐུག་དང་དེ་ཚོ་ག་རེ་ཡོད་པ་ཡིན་ན་རྒྱན་ཆ་དང་དེ་ཚོ་གང་ག་མཉམ་དུ་བཅུག་གི་ཡོད་ཙང་རྐུན་མ་ཧ་གོ་གི་རེད་བ། ད་དེ་ཡིན་ཙང་རོ་ག་པར་སྦས་ས་དེ་ལ་རྐུན་མ་དེ་ཚོ་འགྲོ་བྱས་ནས་ཡང་རོ་དེ་སྔོག་གི་ཡོད་རེད། དེ་སྔོག་ཡོང་དུས་གང་ན་རོ་དེ་སྔོག་ཡོང་དུས་མོ་རང་དེ་ན་སྦས་བཞག་པ་ཡིན་ཙང་དེ་ལ་ཐུག་འདུག་བ། འོ་དེ་བྲོས་པ་དང་། དུར་རྐུན་གྱི་དཔོན་པོས་ཁོ་མོ་བཟང་བ་མཐོང་ཡིན་དེས་ཀྱང་དེ་ནི་ཆུང་མ་བྱས་སོ། ད་རྐུན་མ་དེ་ཚོ་གིས་དེ་ནི་ཡང་སྔོག་ཡོང་དུས་གང་ན་མི་གསོན་པོ་ཅིག་མཐོང་གི་རེད་བ། འོ་ད་སྐྱེ་དམན་གསོན་པོ་ཅིག་དེ་ན་སྦས་བཞག་པ་མཐོང་ཙང་དེ་ཡང་སྔོག་ཡོང་དུས་གང་ན་ནི་རྐུན་མ་དཔོན་པོ་དེ་གིས་ཡང་ཆུང་མ་བྱས། ལས་ཀྱི་རྐུན་མ་དཔོན་པོ་དེ་གིས་ཆུང་མ་བྱས་ནས་མཉམ་དུ་བསྡད་པ་རེད། ཡང་རིང་པོ་མ་ལོན་པར་དེ་ནི་དུར་རྐུན་བསྐུར་སོང་བ་ལས་ཟེར། ད་རྐུན་མ་ཡིན་ཙང་རྐུན་མ་རྒྱག་འགྲོ་གི་རེད་བ། རྒྱལ་པོས་བསད་ནས་ཟེར། ད་རྐུན་མ་དེ་རྒྱལ་པོའི་ལག་པ་ཐེབས། ད་མོ་རང་ཁྱོ་ག་རེད་དེ་རོ། དེ་བསད་ནས་སྤུན་ཟླ་རྣམས་ཀྱིས་འོ་ད་དེ་ནི། སྤུན་ཟླ་རྣམས་ཀྱིས་རུས་བུ་བསྐུར་ཏེ། རུས་བུ་བསྐུར་ཏེ་ཁོ་མོ་དང་ལྷན་ཅིག་ཡང་དུར་དུ་བཅུག་ཡང་བསྐྱར་ཡང་དུར་ཡི་གེ་ས་དོང་ནང་ལ་སྦས། དུར་ཞག་གསུམ་འདུག་འདུག་པ་ལས་སྤྱང་ཀི་བྲོས་ནས་ཟེར། ཡང་དུར་དེ་སྤྱང་ཀི་ཡར་བྲོས་ནས་ཨ་ནི་ཁོ་མོ་ཡང་དེ་ནི་ས་དོང་ནས་ཡར་ཐར་བ་ཐར་ནས་བྱུང་སྟེ་འདི་སྙམ་དུ་བསམ་མོ། ད་བསམ་བློ་ཞིག་བཏང་དུས་ག་ན་ཨ་ནི་གཞི་ནས་ ཁོ་མོས་སྔོན་སྡིག་པ་ཅི་ཞིག་བྱས་ན་དེ་ནི་འདི་འདྲ་བ་ལན་དུ་མ་ཤི་བ་ལས་ཕྱིར་སོས་པར་འགྱུར། ཟེར། སྔོན་དེ་ནི་འདི་ག་འདྲ་རེད་ཟེར་ན། སྔོན་དེ་ནི་སྔོན་དུས་ན་དེ་ནི་ཤཱཀྱའི་རིགས་ཀྱི་སྲས་ཤིག་མངོན་པར་བྱང་ཆུབ་ནས་ཟེར། མཚན་ཡང་དེ་ནི་སངས་རྒྱས་ཞེས་བྱ་སྟེ། འདས་པ་དང་མ་འོངས་པ་ཀུན་མཁྱེན་ནོ་ཞེས་གྲགས་ན། ད་མོ་རང་གི་བསམ་བློ་ནང་ལ་འཁོར་ནས་དེ་ལྟ་བུ་ཅིག་ཡོད་རེད་ཟེར་ཡ་ཅིག་ད་ནི་དེ་ལ་སྐྱབས་སུ་འགྲོ་སྙམ་དུ་བསམ་ནས་ད། ཨ་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ག་ན་བ་ལོགས་སུ་སོང་བ་འདི་ད་དེ་ལྟ་བུའི་དེ་ནི་ཤཱཀྱའི་རྒྱལ་པོ་འདི་ནི་བའི་བྱང་ཆུབ་སེམས་དཔའ་ཟེར་མཁན། འོ་ད་འདས་པ་དང་མ་འོངས་པ་ཚང་མ་མཐོང་དེ་ཉིད་ཀུན་མཁྱེན་དེ་ཉིད་ཀྱི་འོ་སྐྱེས་བུ་དམ་པ་ཅིག་ཡོད་ཟེར་གྱི་འདུག་ད་དེ་ལ་སྐྱབས་སུ་མཆི་དགོས་ཀྱི་འདུག་བསམ་པ་བྱས་ནས། ཨ་ནི་ཕར་རྒྱལ་བྱེད་ཀྱི་ཚལ། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཕྱོགས་ལ་ཕར་སོང་ཡིན་པ་རེད། ཨ་ནི་རྒྱང་མ་ནས་ཟེར་ཐག་རིང་པོ་ནས་ཨ་ནི་དེ་བཞིན་གཤེགས་པ། མེ་ཏོག་གི་སྡོང་པོ་རྒྱས་པ་ལྟ་བུའམ་ད་དེ་བཞིན་གཤེགས་པ་སངས་རྒྱས་ཕེབས་བསྡད་པ་དེ་མཇལ་འདུག་རྒྱང་ནས་དེ་བཞིན་གཤེགས་པ་མེ་ཏོག་གི་སྡོང་པོ་ལྟ་བུ་རྒྱས་པ་ལྟ་བུ་དང་སྐར་མའི་ནང་ན་ཟླ་བ་ལྟ་བུ་མཐོང་ངོ་། དེའི་ཚེ་ན་དེ་ནི་བཅོམ་ལྡན་འདས་ཀྱིས་ཀྱང་ཐོག་མ་མེད་པའི་དེ་ནི་ཡེ་ཤེས་ཀྱི་བདག་འདུལ་བའི་དུས་ལ་བབ་པར་མཁྱེན་ནས་བཞེངས་ཏེ་ཁོ་མོར་བསུའོ་ཟེར། བཅོམ་ལྡན་འདས་ཀྱིས་ད་འདས་མ་འོངས་ཚང་མ་མཁྱེན་པ་ཡིན་ཙང་ད་འདུལ་བའི་དུས་ལ་བབ་པ་ཡིན་ཙང་ཨ་ནི་ཁོ་མོས་བསུའོ་ཟེར་ད་བསུ་བ་ཕེབས་སོང་ཟེར། ཁོ་མོ་བྲན་མོར་འདུག་པ་ངོ་ཚ་སྟེ་ཟེར། མོ་རང་ད་ལུས་ལ་དེ་ནས་དུག་ལོག་ཡོད་མ་རེད། མ་རང་མ་རེད་དེ་ཡོད་རེད། དེ་ཡིན་ཙང་མོ་རང་དེ་ནི་བཅོམ་ལྡན་འདས་ཀྱི་མདུན་ལ་དེ་ནི་ངོ་ཚ་སྟེ་ལག་པས་ནུ་མ་བཀབ་ནས་ས་ལ་འདུག་གོ་ཟེར། མར་ས་ལ་མར་བསྡད་ནས་འགྲོ་ནུས་ཀྱི་ཡོད་མ་རེད། ད་དུག་ལོག་ཡོད་མ་རེད་བ། ཚང་མ་གང་ག་དོན་དུ་བྱེད་ད་དེ་འདྲ་ཡིན་པ་ཡིན་ཙང་ལག་པས་ནུ་མ་བཀབ་ནས་ས་ལ་འདུག་གོ་ཟེར། དེ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། བུད་མེད་འདི་ལ་གོས་བསྐོན་ཅིག་ཅེས་བཀའ་སྩལ་པ་དང་། བཅོམ་ལྡན་འདས་ཀྱིས་ཁོ་མོས་གོས་གྱོན་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་བདག་ལ་ཐུགས་བརྩེ་བར་དགོངས་ནས་བདག་རབ་ཏུ་བྱུང་བར་གནོང་ཞིག་ཅེས་གསོལ་བ་དང་། ད་ང་རབ་ཏུ་བྱུང་རོགས་གྱིས། བཅོམ་ལྡན་འདས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། འདི་ནི་བཀའ་སྩལ་པ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། བུད་མེད་འདི་སྐྱེ་དགུའི་བདག་མོ་ལ་གཏད་དེ་རབ་ཏུ་བྱུང་ཞིག་ཅེས་བཀའ་སྩལ་ཏོ། དེ་ནས་ནི་སྐྱེ་དགུའི་བདག་མོས་ཁོ་མོ་རབ་ཏུ་བྱུང་ནས་ཟེར་ན། དགེ་སློང་མ་ཨུཏྤ་ལ་ཟེར་མཁན་དེ་ད་གཞི་ནས་རབ་ཏུ་བྱུང་། ཁོ་མོ་ལ་བདེན་པ་བཞི་ཡི་ཆོས་བསྟན། འདི་ནི་བདེན་པ་བཞི་ཡི་ཆོས་བསྟན་ནས་ཁོ་མོས་ཐོས་མ་ཐག་ཏུ་བརྩོན་འགྲུས་ནན་ཏན་བྱས་པས་དགྲ་བཅོམ་པ་ཐོབ་སྟེ་ཟེར། ད་འདི་རེད། དེ་སྔོན་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་ཡ་དེ་ནི། ད་བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས། ད་བཅོམ་ལྡན་འདས་ཀྱི་ཞབས་དེ་ཟིན་པ་ཡིན་ན་ད་ཁོ་དགྲ་བཅོམ་པ་ཐོབ་ཡ་ཡིན་མ་རེད་པ། ད་དེ་འདྲའི་གི་དེ་ནི་བས་རབ་ཏུ་བྱུང་། འོ་ད་དེ་ནི་ཐོས་བསམ་པའི་ཐོག་མ་དེ་ནི་བདེན་པ་བཞི་ཡི་ཆོས་བསྟན་ནས། ཁོ་མོས་དེ་ནི་ཐོས་མ་ཐག་ཏུ་དེ་ནི་བརྩོན་འགྲུས་ནན་ཏན་དུ་བྱས་པས་དགྲ་བཅོམ་པ་ཐོབ་སྟེ། ཨ་ནི་འདས་པ་དང་མ་འོངས་པ་དང་ད་ལྟའི་བྱ་བ་ཀུན་རྟོགས་པར་གྱུར་ཏོ། འོ་ད་དེ་འདྲའི་གི་དེ་ལ་གཅིག་བྱས། ཨ་ནི་དགེ་སློང་མ་རྣམས་ཀྱིས་ཟེར། ད་དགེ་སློང་མ་མང་པོ་ཡོད་རེད་བ། དེ་ཚོ་རྣམས་ཀྱིས་ཡང་སྨྲས་པ། སྔོན་ལས་ཅི་བགྱིས་ནས་དེ་ལྟ་བུ་རྣམ་པར་སྨིན་པ་མྱོང་བ་སྟོན་ཅིག་ཅེས་སྨྲས་པ་དང་ཟེར། ད་ཨ་ནི་དགེ་སློང་མ་ཨུཏྤ་ལ་དེ་ད་ལྟ་དགྲ་བཅོམ་པ་ཐོབ་པ་རེད། སྔོན་དེ་ནི་ལས་ག་འདྲ་བྱས་ནས་དེ་ཡི་རྣམ་སྨིན་གྱི་དེ་ནི་འོ་ད་དེ་ནི་དེ་ལྟ་བུ་ཅིག་དེ་ནི་མྱོང་དགོས་པ་བྱུང་བ་རེད་ཟེར་སྨྲས་པ་དང་། དགེ་སློང་མ་ཨུཏྤ་ལས། ཁྱེད་བརྟག་པར་ཉོན་ཅིག་ཁྱེད་ལ་བསྟན་ཏོ་ཞེས་སྨྲས་སོ། ད་མོ་གི་དགྲ་བཅོམ་པ་ཐོབ་ཚར་ཡིན་ཙང་ཨ་ནི་ལོ་རྒྱུས་དེ་འོ་ད་འགྲེལ་བཤད་རྒྱག་གི་ཡིན་གསུངས་པ། སྔོན་འདས་པའི་དུས་ཡུན་རིང་པོ་ཞིག་ན་དེ་ནི་དུས་ཡུན་རིང་པོ་ཞིག་ན་ཁྱིམ་བདག་ཤིན་ཏུ་ཕྱུག་པ་ཞིག་ལ་ཨ་ནི་བུ་མེད་པ་ལས་ཆུང་མ་ཞིག་བླངས་ཏེ་ཟེར། ཁོས་ཁྱིམ་བདག་པའི་ཕྱུག་པོ་ཞིག་ལ་དེ་ནི་བུ་མེད་པའི་སྡུག་བསྔལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་དེ་ནི་ཆུང་མ་ཅིག་བླངས། ཆུང་མ་ཞིག་མནའ་མ་ཞིག་བླངས། མནའ་མ་དེ་ལ་དེ་ནི་ཆུང་མ་དེ་ལ་ཤིན་ཏུ་བྱམས་པས་ཟེར། ད་ཁྱིམ་བདག་དེ་བས་ཞེ་དྲག་གི་བྱམས་པོ་བྱས་ནས་རིང་པོ་མ་ལོན་པར་ཆུང་མ་དེ་སེམས་ཅན་དང་ལྡན་པར་གྱུར་ཏོ་ཟེར་དུས་ཨ་ནི་སྤུ་གུ་ཆགས་པ་རེད། དེ་ནི་ཆུང་མ་དེ་ལ་སྤུ་གུ་ཆགས། ཟླ་བ་ཚང་ནས་དེ་ནི་བུ་ཞིག་བུ་དེ་ནི་ཁྱེའུ་ཞིག་བཙས་ཏེ། འོ་ད་དེ་ནི་ཁྱེའུ་ཞིག་བཙས་ཏེ་ཁྱོ་ཤུག་གཉིས་དེ་ལ་བྱམས་ཤིང་སྡུག་པར་འཛིན་ཏོ་ཟེར། ད་སྤུ་གུ་མ་བྱུང་ཡིན། དེ་ནི་ད་ད་ལྟ་བའི་སྤུ་གུ་ཐོག་མར་བྱུང་བ་ཡིན་ཙང་འོ་ད་དེ་ནི་ཁོ་རང་བཟའ་ཟླ་གཉིས་པོ་དེ་ད་སྤུ་གུ་དེ་ལ་ཧ་ཅང་གི་དེ་ནི་བརྩེ་བ་བྱས་ནས་འོ་དེ་འདྲའི་བྱས་ནས་ཡོད་བསྡད་པའི་གནས་སྐབས་ཅིག་ལ་ཡ། དེ་ནི་ཆུང་མ་དེ་ཆུང་མ་ཆེན་མོའི་དེ་ནི་ཆུང་མ་ཆེ་བ་ཟེར། ད་དེ་ལ་ཆུང་མ་དེ་དང་པོ་ནས་ཡོད་རེད་པ། ད་བུ་མ་སྐྱེས་རེད་མ་གཏོགས་ཆུང་མ་གཞན་དག་ཡོད་རེད་པ། ད་ཆུང་མ་ཆུང་བ་ནི་མནའ་མ་ཆུང་བ་ཞིག་བླངས་ནས་དེ་ལ་དེ་ནི་བུ་སྐྱེས་བྱུང་བ་རེད་པ། དེ་ཡིན་ཙང་དེ་ནས་ཨ་ནི་ཆུང་མ་ཆེན་མོ་དེ་གི་བསམ་པ་ལ་ག་རེ་ཡོད་རེད་ཟེར་ན། ད་དེ་རེད། ད་དེ་གི་བསམ་པ་དེ་ལ། དེ་ནས་ཆུང་མ་ཆེན་མོས་འདི་སྙམ་དུ་བསམས་ཏེ་ཟེར། འདི་སྙམ་དུ་བསམས་སོ། ཁོ་མོ་ནི་རིགས་ཆེ་ཞིང་བཙུན་མོ། བཙུན་མོས་ཀྱི་བུ་མེད་པའི་རིགས་འཚོ་བ་མེད་དོ། ད་རིགས་འཚོ་བ་མེད་དོ་ཟེར་དུས་ང་ད་ང་རང་ནི་རིགས་ཆེ་ཞིང་བཙུན་མོ་གྱི་རེད། དེ་ཡིན་ན་ང་ལ་བུ་མེད་པ་ཡིན་ཙང་ངེད་ཀྱི་རིགས་དེ་ནས་རྒྱུན་འཛིན་བྱེད་མཁན་ཡོད་མ་རེད་ཟེར་བསམ་ནས། དེ་ནས་མནའ་མ་ཆེ་བ་དེ་གིས། གལ་ཏེ་ཁྱེའུ་འདི་ཆེར་སྐྱེས་ན་ཟེར་དུས་ད་མནའ་མ་ཆུང་བ་དེ་གི་སྤུ་གུ་འདི་ཆེན་པོ་སྐྱེས་སོང་ན་ད་འདི་རིགས་ཀྱི་རྒྱུད་པ་དང་འོ་དེ་རྗེས་མ་གི་ཚབ་གང་ག་དེ་ཡིས་ད་བྱེད་འགྲོ་གི་རེད་བསམ་པ་བྱས་ནས། འཚོ་བྱེད་ནོར་དང་ལོངས་སྤྱོད་སོགས་བདག་པོ་གྱུར་ཏེ་བདག་ལ་མི་སྟེར་ཞིང་། ད་བུ་འདི་གིས་དེ་ནི་ནོར་ལོངས་སྤྱོད་ཚང་མ་འདིས་བདག་པོ་བརྒྱབ་ནས་ང་ལ་སྤྲད་ཀྱི་མ་རེད། བདག་སྡུག་པར་གྱུར་ཏོ་སྙམ། ཕྲག་དོག་སྐྱེས་ཏེ་ད་གཞི་ནས་ཕྲག་དོག་འགོ་ཚུགས་པ་ཡིན་པ་རེད། བསད་པར་བསམས་ནས་ད་འདི་བུ་དེ་བསད་དགོས་བསམ་ནས་འདི་ནི་མནའ་མ་ཆེ་བ་དེ་གིས། ཨ་ད་བསམ་པ་ངན་པ་ཅིག་ཁོ། ཨ་ནི་བུ་ཁྱེའུ་དེ་ནས་ཚོང་མ་ཁབ་ཀྱིས་བཙུགས་ཏེ་རྨ་ཡང་མི་སྣང་བར་བྱེད་དོ་ཟེར། ད་ཆུང་མ་དེ་ནི་ཆུང་མ་དེ་མེད་པས་འོ་ད་ཤུལ་དེ་ལ་ཡ་སྤུ་གུ་ཆུང་ཆུང་མི་གས་བཞག་བཞག་པ་ཁ་ཐུག་ལ་ཡ་ཨ་ནི་ཚོང་མ་ནི་འདི་ང་རང་ཚོ་དེ་ལས་དེ་ཅི་འདུག་སྟག་ལུང་ཐང་སྐྱིད་སྐྱིད་དེ་ལ་ཡ་ཚོང་མ་ཟེར་འདི་འདི་བ་ཅི་འདི་ལ་ཡ་སྤུ་གུ་ཆུང་ཆུང་ཁ་ཐུག་ལ་འདི་འདུག་ཕག་གི་ཡི་ཅོ་འདུག་ཕག་དེ་བ་ཐུག་འདི་སྙིང་པོ་ཞིབ་པོ་ཅོ་འདི་བ་ལྡེམ་ལྡེམ་ལྡེམ་བྱེད་ནི་ཅི། འོ་དེ་ཁ་ཐུག་དེར་མ་ཁབ་བཙུགས་ནས་འོ་ད་ཁབ་བཙུགས་ནས་ཨ་ནི་ཁྲག་འདོན་ཡ་དང་རྨ་ཅིག་ཁབ་བྱས་པ་མ་རེད་བ། འོ་དེ་བྱས་ནས་ཨ་ནི་བསམ་ངན་བྱས་ནས་ད་དེ་བསད་པ་ཡིན་པ་རེད་ད། ཚོང་མར་ཁབ་ཀྱིས་བཙུགས་པས་རྨ་ཡང་མི་སྣང་བར་གྱུར་ཏོ། ཁྱེའུ་ཡང་རིང་པོ་མ་ལོན་པར་ཚེ་ལས་འདས་པ་ད་བུ་དེ་ཤི་སོང་འདུག་བ། ཆུང་མ་ཁམས་ནི་དེ་ནས་ཕྱེ་མ་ལ་ཟེར། ད་ཆུང་མ་ཁམས་ནི་འདི་ནི་ཕྱེ་མ་ལ། ཁྱོད་ཀྱིས་ང་ཡི་བུ་བསད་དོ་ཞེས་རྒོལ་ཏོ་ཟེར། ད་ཁོ་རང་གཉིས་རྒྱག་རེས་རྒྱབ། ཕྱེ་མས་སྨྱོས་ནས། འདི་སྐད་ཅིག་འདི་སྐད་ཅེས་མནའ་བོར་རོ་ཟེར། ད་ཆུང་མ་ཆེ་བ་གིས་ད་མནའ་སྐྱེལ་ནས་ངས་བསད་མེད་ཟེར་མནའ་སྐྱེལ་བས་ད་སྐྱག་རྫུན་བཤད། ད་མནའ་ཟས་པ་རེད། ད་མནའ་ཟས་པ་ཡིན་པ་རེད། བྱས་ཙང་ང་ཨ་ནི་ཁོ་མོས་ཁྱོད་ཀྱི་བུ་བསད་པར་གྱུར་ན་ཟེར། ད་མནའ་བརྒྱབ་ནས་ཁྱོད་ཀྱི་བུ་བསད་པར་གྱུར་ན་ཁོ་མོའི་སྐྱེ་བ་ཐམས་ཅད་དུ་དེ་ནི་ཁོ་མོའི་ཁྱོ་སྦྲུལ་གྱི་གདུག་པ་ཅན་བསད་པར་ཤོག་ཅིག་བུ་ཡོད་ན་ཡང་ཆུ་ཡིས་ཁྱེར་བར་ཤོག་ཟེར་ཏེ་ད་ཁོ་རང་སྨོན་ལམ་ལོག་པ་བརྒྱབ་ནས་སྤྱང་ཀིས་ཟ་བར་ཤོག་ཅིག་ཁོ་མོའི་ལུས་ཀྱང་གསོན་པོ་དུར་དུ་བཅུག་ཅིག་བུ་ཡི་ཤ་ཟ་བར་ཤོག་ཅིག་ཕ་མའི་ཁྱིམ་དུ་མེ་ཤོར་ཏེ་ཐམས་ཅད་ཚིག་པར་ཤོག་ཅིག་ཅེས་སྨྲས་སོ་ཟེར། ད་དེ་གི་བྱ་བ་དེ་གི་ད་མནའ་སྐྱེལ་ནས་ཀྱི་བསད་པས། གལ་སྲིད་བསད་འདུག་ན་སྐྱེ་བ་མང་ཕྱི་མ་ལ་ང་དེ་ལྟར་དེ་ཡོང་བར་ཤོག་འདི་ལ་འདི་ཡོང་བར་ཤོག་ཟེར། འོ་ད་དེ་འདྲ་བཤད་སྨྲས་སོ། དེའི་ཚེ་ན་དེ་སྐད་མནའ་བོར་བའི་ཕྱེ་མ་དེ་ནི། ཨ་ནི། ཕྱེ་མ་དེ་ནི་ཁོ་མོ་ཡིན་ནོ་ཟེར། ད་དགེ་སློང་མ་ཨུཏྤ་ལ་ཟེར་ཏེ། དེའི་སྐབས་ལ་དེ་ནི་སྤུ་གུ་བསད་བྱས་ནས་ཨ་ནི་མནའ་ཟས་པའི་གི་འོ་ད་མནའ་མ་ཆེ་བ་དེ་འོ་ད་ལྟ་ང་རེད། དགེ་སློང་མ་ཨུཏྤ་ལ་ཟེར་དེ་ང་རེད། འོ་ད་ང་ལ་དེ་ལྟ་བུ་ཞིག་ནི་རྣམ་སྨིན་དེ་ལྟ་ཞིག་སྨིན་པ་རེད། དེ་དག་ཐམས་ཅད་ལུས་ཀྱིས་མྱོང་བར་གྱུར་ཏོ། དེ་ཐམས་ཅད་ཡང་ནི་ལུས་ཀྱིས་མྱོང་བ་རེད། ང་རང་གྱུར་ཏོ། དགེ་སློང་མ་དེ་དག་གིས་ཡང་སྨྲས་པ། འོ་རེད། ད་དེ་བ་ཙམ་ལ་གསོལ་ཇ་མ་རེད། དེ་ཆ་ཚང་།